ཀྱང་དེ་ནས་ད་ཅི་སྐད་བརྡ་རིག་པ་སྤྱི་བཤད་ལས་ཡིན་གྱི་ན་ཅིག་ལེའུ་བཞི་བ། ད་ལེའུ་བདུན་པའི་ལེའུ་དྲུག་ད་ཅི་ལེའུ་བཞི་བ་ཐོན་དང་། ད་འདི་ཡིན་གྱི་ན་ཅི་སྐད་བརྡ་རིག་པ་གཞུང་ལུགས་ནང་གི་ཡང་ཞིག་གལ་ཆེན་ནང་གི་གཅིག་ལེ་ཚན་གཅིག་རེད། དེ་སློབ་གྲོགས་ཚང་མ་གི་ཞིག་ཉན་པར་འཛིན་འཇོག་དགོས་འདུག་ད་ཡི་གེའི་སྐོར་ཅིག་བཤད་བཏང་ནི། ཐ་སྙད་ཀྱི་སྐོར་བཤད་བཏང་ནི། ད་བརྡ་སྤྲོད་སྐོར་ལ་ཐོན་བཏང་ནི། ད་སྐད་ཆ་ལ་རྩ་བའི་རྒྱུ་གསུམ་ཟེར་ནས། སྐད་རིགས་ཤིག་ལ་ཞིབ་འཇུག་བྱེད་ན་ང་ཚོས་ཕྱོགས་གསུམ་གྱི་སྒོ་ནས་ཞིབ་འཇུག་བྱེད་དགོས། གཅིག་ཡིན་གྱི་ན་སྐད་ཀྱི་གདངས་ཀྱི་སྒོ་ནས་ཞིབ་འཇུག་བྱེད་དགོས། གཅིག་ཡིན་གྱི་ན་ཐ་སྙད་ཀྱི་སྒོ་ནས་ཞིབ་འཇུག་བྱེད་དགོས། གཅིག་ཡིན་གྱི་ན་བརྡ་སྤྲོད་ཀྱི་སྒོ་ནས་ཞིབ་འཇུག་བྱེད་དགོས། ད་འདི་གསུམ་ལ་ཡིན་གྱི་ན་སྐད་རིགས་ཀྱི་རྒྱུ་ཆ་གསུམ་ཟེར་ནས་ཟེར། ད་རྒྱ་ཡིག་གི་语言的三大要素ཟེར་ཐུབ་ཀྱི། འོ་དེར་三大要素། སྐད་རིགས་ཀྱི་ད་ཀྱི་རྒྱུ་གཙོ་བོ་གསུམ་ཟེར། སྐད་རིགས་ཀྱི་རྒྱུ་གཙོ་བོ་གསུམ་ཟེར། ད་རང་རེའི་བོད་ཀྱི་སྲོལ་རྒྱུན་བརྡ་སྤྲོད་ཀྱི་ནང་ན་ཚོགས་གསུམ་ཟེར་གོ་ནོ་དེ་རེད། ཚོགས་གསུམ་ཟེར། ཡི་གེ་གི་ཚོགས། མིང་གི་ཚོགས། ད་ཚིག་གི་ཚོགས་ར། ཚིག་གི་ཚོགས། ཡི་གེའི་ཚོགས། མིང་གི་ཚོགས། ཚིག་གི་ཚོགས། ད་འདི་ཡིན་ན་ཚོགས་གསུམ་ཟེར་གོ་ནོ། ད་དེའི་ནང་ནས་ཡིན་ན་ཚིག་གི་ཚོགས་ཟེར་བ་དང་ལེའུ་བཞི་བ་འདི་ན་བརྡ་སྤྲོད་ཞེས་པ་ནི་དོན་གཅིག་མིང་གི་རྣམ་གྲངས། ཟུར་མི་འདྲ་བ་གཉིས་ནས་བཤད་སྟངས་མི་འདྲ། ཚིག་ཟེར་བ་འདི་ནི་དོན་གྱིས་བརྡ་སྤྲོད་ལ་བྱེད་དགོས་པ་རེད། བརྡ་སྤྲོད་ཟེར་བ་ར་དོན་གྱིས་ཚིག་ལ་བྱེད་དགོས་པ། ད་དེ་རིང་ནས་བཟུང་སྟེ་ད་ཅི་ཨོ་བརྡ་སྤྲོད་བརྡ་སྤྲོད་ཟེར་ན་ད་གང་ཟག་ངོས་འཛིན་དགོས་ན་ད་ཚིག་དང་ཚིག་གི་ནང་ན་ཡིན་ན་མིང་གི་ཡིན་ན་འགྱུར་གཟུགས་དེ་ལ་ཞིབ་འཇུག་བྱེད་དགོས། དེ་གི་ཁྱད་ཆོས་བྱེད་དགོས། དེ་མོ་ད་བརྡ་སྤྲོད་ཟེར་དགོས། དེ་ན་ད་ཅི་ལེའུ་བཞི་བ་ཡིན་ན་ད་བརྡ་སྤྲོད་སྐོར་རེད། ད་ཚིག་གི་འདི་སྐད་ཆ་གི་རྒྱུ་གསུམ་གི་ནང་གི་རྒྱུ་དང་པོ་གསུམ་པོ་གི་ཁ་ད་ཅི་སྐད་རིགས་གི་འབྱུང་ཁུངས་བཤད་ནི་ལེའུ་དང་པོ། ད་སྤྱིར་བཏང་གི་སྐད་རིགས་ཀྱི་ཡིན་ན་འབྱུང་ཁུངས་བཤད་ནི། སྐད་རིགས་ཀྱི་རང་བཞིན་བཤད་ནི། སྐད་ཆ་དང་སྤྱི་ཚོགས་གཉིས་བར་གྱི་འབྲེལ་བ། སྐད་ཆ་དང་བསམ་གཞིག་གཉིས་བར་གྱི་འབྲེལ་བ། སྐད་ཆ་གི་རང་བཞིན་ཆི་ཡིན་པ། སྐད་ཆ་གི་འགན་ནུས་ཆི་ཡིན་པ། སྐད་ཆ་གི་འབྱུང་ཁུངས་ཆི་ཡིན་པ། འདི་ཆོ་ལེའུ་གཅིག་བྱས་ནས་བཤད་ནི། དེ་གི་ད་ལེའུ་གཉིས་པ་ཆི་ད་ཡི་གེའི་གདངས། སྐད་ཀྱི་གདངས་སྐད་སྒྲ་བཤད་ནི། ལེའུ་གསུམ་པ་ཆི་ཐ་སྙད་བཤད་ནི། ད་ལེའུ་བཞི་བ་ད་བརྡ་སྤྲོད་ལ་ཐོན། དེ་གི་ད་ཅི་སྐད་བརྡ་རིག་པ་གི་ཚན་འདྲ་མོ་འདི་མོ་ཟིག་བྱ་ཡོད། དེ་ན་ད་ལེའུ་བཞི་བ་བརྡ་སྤྲོད་ཞེས་པ་འདི་ཆི་མོ་ཟིག་རེད་ཟེར་ན་ཅི་འདིའི་ནང་ནས་ཁི་ག་དཔེ་ཆ་འདྲ་མོ་ངས་དཔེ་ཆ་འདིའི་ཐོག་ན་འདི་མོ་མདོར་བསྡུས་ཅི་ཆི་ཟིག་གཙོ་བོ་ཆི་ཟིག་ཤེས་དགོས་ཟེར་ན་བརྡ་སྤྲོད་ཟེར་གོ་ནོ། བརྡ་སྤྲོད་ཀྱི་ཐབས་ལམ་ཟེར་གོ་ནོ། ད་བརྡ་ཆད་མང་ཆེ་ང་ཚོ་སྤོང་རྒྱུར་བརྡ་སྤྲོད་ཀྱི་ཐབས་ལམ། མིང་གི་རྣམ་གཞག་ཚིག་སྦྱོར་གྱི་རྣམ་གཞག་བརྡ་སྤྲོད་ཡི་རིམ་འགྱུར་བཅས་ཡིན། ད་འདི་ཆོ་འདི་ཆོ་ཅི་ལེའུ་བཞི་བ་འདིའི་ནང་ནས་ཡིན་གྱི་ན་གཙོ་བོ་འདི་ཆོ་བཤད་རྒྱུ་རེད། བརྡ་སྤྲོད་ཟེར་གོ་ནོ། བརྡ་སྤྲོད་ཀྱི་ཐབས་ལམ་ཟེར་གོ་ནོ། མིང་གི་རྣམ་གཞག་ཚིག་སྦྱོར་གྱི་རྣམ་གཞག་བརྡ་སྤྲོད་ཀྱི་རིམ་འགྱུར། འདི་ཅི་གཙོ་བོ་བཤད་རྒྱུ་རེད། ད་ངས་འདི་ཡིན་གྱི་ན་བྱས་ན་ད་འདི་ཆོ་རེད་འདི། ཅི་བརྡ་སྤྲོད་དང་བརྡ་སྤྲོད་ཀྱི་ཐབས་ལམ་ཟེར། མིང་གི་རྣམ་གཞག་ཚིག་སྦྱོར་གྱི་རྣམ་གཞག་བརྡ་སྤྲོད་ཀྱི་རིམ་འགྱུར་ཟེར་གོ་ནོ་འདི་ཆོ་ལེའུ་བཞི་བ་གི་འདི་ན་ཁྲིད་བྱ་གཙོ་བོ་འདི་ཆོ་རེད། དེས་ན་ད་ཅི་འདི་གི་ནང་གི་དང་མོ་འདི་ན། འོ་འདི་མ་ཤེས་ཟིག་འོ་ཤེས་གི་མེད་གི། དང་མོ་ཅི་འདི་ན་བརྡ་སྤྲོད་དང་བརྡ་སྤྲོད་རིག་པ་ཞེས་པ་འདི། འདིའི་ནང་ནས་ཡིན་གྱི་ན་གི་ཅི་ཞིག་ལ་བརྡ་སྤྲོད་ཟེར་གོ་ནོ་འདི་ཅི་བཤད་དགོས་ནི་དེ་མོ་ཟིག་ཡིན་ཐ་ད་འདི་ས་བོ་ཟིག་མ་རེད་ཚུགས་ཀྱི་ནི། བརྡ་སྤྲོད་དང་བརྡ་སྤྲོད་རིག་པ་ཟེར་གོ་ནོ་འདི། ས་བཅད་དང་པོ། བརྡ་སྤྲོད་དང་བརྡ་སྤྲོད་རིག་པ་ཟེར། ད་བརྡ་སྤྲོད་ཞེས་པ་འདི་འུ་ཅི་དཔེ་ཆ་འདིའི་ཐོག་ན་འགྲེལ་བཤད་འདི་ཤེས་བྱེད་འོག་བརྡ་སྤྲོད་ལ་དོན་གཉིས་མཆིས་ཏེ་ཟེར། འདི་འུ་ཅི་གལ་ཆེན་འདི་བརྡ་སྤྲོད་ལ་དོན་གཉིས་མཆིས་ཏེ། གཅིག་ནི་སྐད་ཆའི་ནང་གི་མིང་གི་འགྱུར་ཚུལ་དང་། མིང་བསྒྲིགས་ཏེ་ཚིག་གྲུབ་པའི་སྒྲིག་སྲོལ། དོན་གཉིས་ནོ་འདི། གཅིག་གི་ནང་ན་དོན་གཉིས། སྐད་ཆའི་ནང་གི་མིང་གི་འགྱུར་ཚུལ་ཟེར། མིང་གི་འགྱུར་ལྡོག་དེ་གི་ཡིན་གྱི་ན་མིང་བསྒྲིགས་ཏེ་ཚིག་གྲུབ་པའི་སྒྲིག་ལུགས། ཚིག་གྲུབ་པའི་སྒྲིག་སྲོལ། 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 ད་འདི་ཚིག་གྲུབ་པའི་སྒྲིག་སྲོལ་ཟེར་གོ་ནོ། སྒྲིག་སྲོལ་ཟེར་གོ་ནོ་འདི། འདི་སྐད་ཆའི་བརྡ་སྤྲོད་ཀྱི་གྲུབ་ཚུལ་དེ་ལ་ད་བརྡ་སྤྲོད་ཤེས་ཟེར་བ་ཡིན། ད་བརྡ་སྤྲོད་ཤེས་པ་དེའི་ནང་ན་རིགས་གཉིས་ཡོད་ཀྱི། བརྡ་སྤྲོད་ཟེར་ནོ་གོ་བ་ལེན་རྒྱུ་གཅིག་གོ་བ་ལེན་རྒྱུ་གཉིས་ཡོད་གི། གཅིག་ཆི་ཟེར་ན། སྐད་ཆའི་ནང་གི་མིང་གི་འགྱུར་ཚུལ་ཟེར་ནོ་འདི་རེད། མིང་གི་འགྱུར་ལྡོག་མིང་གི་འགྱུར་ཚུལ་འདི་ལ་ཞིབ་འཇུག་བྱེད་ཀྱི། སྐད་ཆ་གི་ནང་ད་ཚིག་གི་ནང་གི་མིང་གི་འགྱུར་ཚུལ་ཟེར་ན་ཆོག་སྐད་ཆ་ནང་གི་མིང་གི་འགྱུར་ཚུལ་ནི་མིང་གི་འགྱུར་ལྡོག་ལ་བྱེད་ཀྱི། གཉིས་པ་མོ་ཆི་ཟེར་ན། མིང་བསྒྲིགས་ཏེ་ཚིག་གྲུབ་པའི་སྒྲིག་སྲོལ་ཟེར་གོ། ཚིག་གྲུབ་པའི་སྒྲིག་སྲོལ་ཟེར་གོ་འདི་རེད། གཉིས་པ་ནི། ཚིག་གི་ནང་གི་མིང་གི་འགྱུར་ལྡོག་དང་པོ་མོ། གཉིས་པ་མོ། མིང་བསྒྲིགས་ཏེ་ཚིག་གྲུབ་པའི་སྒྲིག་སྲོལ། འདི་ལ་ད་བརྡ་སྤྲོད་དུ་ཟེར་གོ་གི་ཡ་ར། སྐད་ཆའི་བརྡ་སྤྲོད་ཀྱི་གྲུབ་ཚུལ་དེ་ལ་འོ་ཟེར། ད་སྐད་ཆའི་བརྡ་སྤྲོད་ཀྱི་གྲུབ་ཚུལ་དེ་ལ་ད་བརྡ་སྤྲོད་ཤེས་ཟེར་ཟེར། བརྡ་སྤྲོད་བརྡ་སྤྲོད་ཟེར་གོ། གཉིས་ནི་ཟེར་གོ། བརྡ་སྤྲོད་ལ་གོ་དོན་གཉིས་ཀྱི་དེ་ཟེར་གོ་མོ། གཉིས་པ་མོ་ཆི་ཟེར་ན་བརྡ་སྤྲོད་རིག་པའོ་ཟེར། ད་བརྡ་སྤྲོད་རིག་པ་ཟེར། བརྡ་སྤྲོད་གོང་ནས་བཤད་གོ་ནོ་འདིའི་སྟོན་པར་བྱེད་པའི་གཞུང་ལུགས་ལ། གཞུང་ལུགས་ལ། ད་བརྡ་སྤྲོད་རིག་པ་ལ་ཡང་བརྡ་སྤྲོད་ཟེར་ན་ཆོག་གོ་དུ་ཟེར་གོ་གི་ཡ། ད་འུ་ཚོ་དངོས་བཏགས་གཉིས། དང་པོ་མོ་དངོས་རེད། གཉིས་པ་མོ་བཏགས་པ་བ་ཟེར་ནོ། དངོས་དང་བཏགས་པ་བ་ཟེར་ནོ། བརྡ་སྤྲོད་ལ་གོ་དོན་གཉིས་ཡོད། ད་བརྡ་སྤྲོད་ཀྱི་གོ་དོན་དངོས་དང་བརྡ་སྤྲོད་ཀྱི་གོ་དོན་བཏགས་པ་བ། ད་བརྡ་སྤྲོད་ངོ་མ་གང་རེད་ཟེར་ན་ཨ་ཆེ། ད་སྐད་ཆ་ནང་གི་མིང་གི་འགྱུར་ཚུལ་ལ་ཞིབ་འཇུག་བྱེད་ཀྱི། མིང་གི་འགྱུར་ལྡོག་ཡང་ན་མིང་བསྒྲིགས་ཏེ་ཚིག་གྲུབ་པའི་སྒྲིག་སྲོལ། འདི་ལ་ད་བརྡ་སྤྲོད་ངོ་མ་རེད། འདི་ད་བརྡ་སྤྲོད་ངོ་མ་འདི་རེད། ད་དེ་སྟོན་པར་བྱེད་པའི་གཞུང་ལུགས་ལ་བརྡ་སྤྲོད་རིག་པ་རེད། ད་ཅི་ཁོ་འཇོག་རྒྱུ་ན་སུམ་ཅུ་བ་དང་རྟགས་ཀྱི་འཇུག་པ་ལ་བརྡ་སྤྲོད་ཟེར་ན་ཆོག་གོ། སུམ་ཅུ་བ་རྩ་བ་དང་རྟགས་ཀྱི་འཇུག་པའི་རྩ་བ་ལ་བརྡ་སྤྲོད་རིག་པ་རེད། དེ་ལ་ར་བརྡ་སྤྲོད་ཟེར་ན་ཆོག་གོ། ཁོ་གི་དེ་སྟོན་པའི་གཞུང་ལུགས་ཟེར་རུང་བརྡ་སྤྲོད་རིག་པ་ར་ཀིར་ཀ་ཟེར་རིག་པ་འདི་བཞག་ད་བརྡ་སྤྲོད་ཟེར་གོ་ནོ་དེ་མོ་ཟེར། ད་ཅི་ཞིབ་ཏུ་བསམ་བློ་བཏང་སོང་ན། ངས་རང་ཉིད་ཀྱི་བོད་ཀྱི་བརྡ་སྤྲོད་ཀྱི་གཞུང་བ་ཧོ་མཁས་ཀྱི་ཞིབ་བསྡུར་ལས་སོང་ན། ཅི་བོད་ཀྱི་མཁས་པ་རྣམས་ཀྱིས་གང་ལ་ཞིབ་འཇུག་མང་བྱེད་ཡོད་གི་ཟེར་ན། སྐད་ཆའི་ནང་གི་མིང་གི་འགྱུར་ཚུལ་འདི་ཞིག་ཞིབ་འཇུག་བྱེད་ཡོད་གི། མིང་གི་འགྱུར་ཚུལ་འདི་ལྟ་བ་ཞིག་ཞིབ་འཇུག་བྱེད་ཡོད་གི། མིང་བསྒྲིགས་ཏེ་ཚིག་གྲུབ་པའི་སྒྲིག་སྲོལ་འདི་ལ་ཞིབ་འཇུག་བྱས་པ་མ་རེད། བོད་ཀྱི་མཁས་པ་བརྡ་སྤྲོད་ནང་ན། ཚིག་གི་སྒྲིག་སྲོལ་ལ་ཞིབ་འཇུག་བྱས་མེད། ཚིག་གི་ནང་གི་མིང་གི་འགྱུར་ལྡོག་ལ་ཞེ་གི་ཕྲ་ཞིང་ཞིབ་པ་ཞིབ་འཇུག་བྱས་ཡོད། དཔེར་ན་བྱ་ཚིག་ལྟ་བུ། བྱ་ཚིག་གི་ཁྱད་པར། བྱ་ཚིག་གི་ནང་ན་བདག་གཞན་གྱི་ཁྱད་པར། བྱ་ཚིག་ལ་བདག་གཞན་ཁྱད་པར་ཕྱེ་དགོས། དངོས་པོའི་བདག་དང་དངོས་པོའི་གཞན་ཟེར་དགོས་ར་ར། ཅི་ཞིག་ལ་དངོས་པོའི་བདག་ཟེར། ཅི་ཞིག་ལ་དངོས་པོའི་གཞན་ཟེར། དུས་ཀྱི་ཁྱད་པར་ཡིན་གྱི་ན། འདས་པ་སྟོན་པ། ད་ལྟ་བ་སྟོན་པ། མ་འོངས་སྟོན་པ་ར། དེ་དུས་ཀྱི་ཁྱད་པར་ར། བདག་གཞན་གྱི་ཁྱད་པར། དུས་ཀྱི་ཁྱད་པར། ད་རུང་བྱ་བྱེད་ཐ་དད་པ་དང་ཐ་མི་དད་ཀྱི་ཁྱད་པར། ཚང་མ་བྱ་ཚིག་གི་འགྱུར་ལྡོག་རེད། བྱ་ཚིག་འདིའི་ནང་ན་བཤད་གོ་ནོ་སྐད་ཆའི་ནང་གི་མིང་གི་འགྱུར་ཚུལ་ཟེར་གོ་ནོ་མིང་གི་འགྱུར་ཚུལ་རེད། མིང་གི་འགྱུར་རེ་བསྡད་བཏང་ནས་བརྡ་སྤྲོད་ཀྱི་དོན་དང་དེ་ཞིབ་འཇུག་བྱས་ནི་རེད། དེ་གི་ད་ཨ་ཅེ་བོད་ཀྱི་མཁས་པ་ཆེ་དེ་ལྟར་ཞིབ་འཇུག་བྱས་ཡོད་གི། ད་དཔེ་འཇོག་རྒྱུ་ན་ཨ་ཅེ། འདི་ལྟ་བུ་མཚོན་རྒྱུ་ན། ད་ཨ་ཅེ་ཡི་གེ་འདི་ཁ་ཡོད་གོ་འདི། འདི་མོ་ཡོད་གོ། དེ་ནས་ཡིན་གྱི་ན། འདི་མོ་ཡོད་གོ་ག། དེ་ནས་འདི་ཁ་ཡོད་གོ། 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 དེ་ནས་འདི་ལྟ་བུ་ཡོད་མེད། འདི་ལྟ་བུ། འདི་ལྟ་བུ་མཚོན་གྱི་ན་ད་ཡིན་གྱི་ན། ཁུ་གི་བརྡ་སྤྲོད་བརྡ་སྤྲོད་ཟེར་གོ་ནོ་ཆི་ཟེར་ན། མིང་གཅིག་སྐད་ཆའི་ནང་གི་འགྱུར་ལུགས་ལ་ཟེར་གོ་གི། མིང་གི་འགྱུར་ལུགས་ཟེར་ན་ད་འདི་ཁྱད་པར་འདི་ཁྱད་པར་འདི། མིང་གཅིག་ཟེར། ད་ཚིག་གི་ནང་ན་ད་མཚམས་མཚམས་ན་མིང་གི་འགྱུར་ལྡོག་འདི་ཁའི་ཆོ་མངོན་ཡོད་པ་རེད། མཚམས་མཚམས་ན་ཚིག་གི་ནང་ན་འདི་ལྟར་མངོན་ཡོད་པ་རེད། མཚམས་མཚམས་ན་འདི་ཁའི་མངོན། མཚམས་མཚམས་ན་འདི་ཁའི་མངོན། མཚམས་མཚམས་ན་འདི་ཁའི་མངོན་མོད། མཚམས་མཚམས་ན་འདི་ཁའི་མངོན་ཡོད་པ་རེད། ད་ཨ་ཆོ་བོད་སྐད་སྨྲ་བ་ཞིག་མཚོན་ན། བོད་སྐད་ཤེས་མཁན་ཞིག་ལ་མཚོན་ན། འདི་ཨ་ནི་རང་བཞིན་གྱིས་ཤེས་པ་རེད། རང་བཞིན་གྱིས། རང་བཞིན་གྱིས་ཤེས། ལོབས་དོན་གོམས་དོན། ཡིན་ན་ཡང་བོད་སྐད་མི་ཤེས་ནི་ཞིག་ལ། བོད་སྐད་མི་ཤེས་ནི་ཟིག་གི་བོད་སྐད་གསར་དུ་སྦྱོང་མཁན་ཞིག་ལ་མཚོན་ན་ད་ཞེ་དཀའ་ཁག་ཆེ་ནི། ད་ཁྱད་པར་འབྱེད་རྒྱུ་ཞེ་དཀའ་མོ་རེད། དེ་བརྡ་སྤྲོད་རེད། ད་ ད་འདི་ད་ཡིན་གྱི་ན་བོད་སྐད་གི་ད་འུ་ཆོ་ཚང་མ་མཁས་པ་རྣམས་ཀྱིས་ཤེས་གོ། ཨོ་འདི་ཚོ་ཆི་ཟེར་ན་འུ་ཆོ་ཨོ་འདི་ཚོ་ང་ཆི་ལ་དགེ་རྒན་རྡོ་རྗེ་དོན་གྲུབ་ལགས་ཁྱོད་ཀྱང་འདི་གཉིས་ཀྱི་ཁྱད་པར་ཆི་རེད་ཟེར་ཁྱོད་བཤད་དགོས་བཏང་ན་ཁྱོད་ང་ཅིག་ཤོད་ད། ང་ཅིག་བཤད་དགོས་ན། ཅིག་གཞན་པ་ཟིག་བཤད་དགོས་ཀྱི་ན། འདི་བ་ཡོད་གི་འདི་བ་མེད་འདི་ས་བོན་འདི་ཅི་ཁྱད་པར་ཆི་ཟིག་རེད་དེ་བཤད་ན། ཆིའི་ཁྱད་པར་རེད། ཨོ་ད་སློབ་གྲོགས་འདི་བཤད་འདས་མ་འོངས་ད་ལྟ་ཁྱད་པར་རེད་ཟེར། ངོ་མ་དེ་རེད། འདས་མ་འོངས་ད་ལྟ་ཁྱད་པར་ཟེར་ཁིར་ག་སུ་གིས་བཤད་ནི་རེད་ཟེར་ན་ཨ་ཆོ་རྟགས་འཇུག་གི་ནང་ན་བཤད་ལེ་བྱུང་། སུམ་ཅུ་པ་ལྟ་བུ་རྟགས་འཇུག་པ་ནང་ན་ད་འདི་ཆོ་དུས་ཀྱི་ཁྱད་པར་ཡིན་ཟེར་ད་འདི་ཁ་བཞིན་དུས་རེད་འདི། དུས་རེད། ད་འདི་ཡིན་གྱི་ན་ད་འདི་གི་ཕྱིར་ན་འདས་པ་ཡིན་ན་འདི་ཡིན་དགོས་འདི་འབྲི་དགོས་ཨ་ཟེར། ཡི་གེ་འདི་ཐོན་ན་ཟེར། ད་ལྟ་བ་ཡིན་ན་འདི་ཐོན་དགོས་རེད་ཟེར། མ་འོངས་པ་ཡིན་ན་འདི་ཐོན། འདི་རེད། འདི་ཁ་འདི། འདི་ཆོ་ཡིན་གྱི་ན་ཁ་དུས་རེད། ན། འདི་ལ་འདི་གཉིས་ཁྱད་པར་ཆི་རེད་ན། འདི་ཡང་འདི་གཉིས་ཁྱད་པར། འ་ག་དང་སྒྲ་ཕྱིན་ཅི་འགྲོ་བ་ཞིག་འབྲི་ཟིག་ནོ་ས་ག་ཏ་ག་དང་སྒྲ་ཕྱིན་ཅི་འགྲོ་བ་འདི་གཉིས་ཁྱད་པར་ཆི་རེད། འདི་ལ་འདི་གཉིས་ཁྱད་པར་ཆི་རེད་ན། ཨོ་ད་སློབ་གྲོགས། ཨོ། ད་འབྲི་དང་འབྲི་གཉིས་ཡིན་གྱི་ན་བདག་གཞན་གྱི་ཁྱད་པར་ཡོད་གི། ཅི་བདག་གཞན་གྱི་ཁྱད་པར་ཟེར་ན་ཆོག་གོ། བྱ་བྱེད་ཐ་དད་པ་ཐ་མི་དད་ཀྱི་ཁྱད་པར་ཟེར་ན་ཆོག་གོ། འདི་ལྟ་བུ་མཚོན་གྱི་ན་བྱ་བྱེད་ཐ་དད་པ་ཐ་མི་དད་ཀྱི་ཁྱད་པར་ཁྱད་ཆོས་ཡང་ཡོད་གི། དངོས་པོ་བདག་དང་དངོས་པོ་གཞན་གྱི་ཁྱད་ཆོས་ཡང་ཡོད་གི། འདི་ལྟ་བུ་ན་དངོས་པོ་གཞན། འདི་ལྟ་བུ་ན་དངོས་པོ་བདག་རུང་ར། བདག་གཞན་གཉིས་ཀྱི་ཡིན་གྱི་ན་ཁྱད་པར་དུ་བྱ་བ་བྱེད་པའི་ཚེ་ན་བྱ་བ་དེ་ལས་དངོས་པོའི་ཐོག་ན་ཡོད་ན་གཞན་པ་དང་རང་གི་སྟེང་ན་ཡོད་ན་བདག་གི་ཁྱབ་ཁོངས་སུ་གཏོགས་ར། ཡིན་ཐ་མོ་ར། བྱ་བ་སྒྲུབ་ཟེར་ན་བྱ་བ་སྒྲུབ་པའི་སྐབས་སུ་ཁོ་ག་ཡིན་གྱི་ན་ང་དང་བོ་དེ་བྱ་བ་དེ་ང་དང་བོ་དེ་ཁ་མ་ཀེར་སྡོད་གོ་མོ་ར། ད་ངའི་རྩོམ་པ་པོ་བྱེད་པ་པོ་ཁོ་དང་འབྲེལ་སྡོད་གོ་མོ། བྱ་བ་འགྲུབ་སོང་ཟེར་བཏང་ན་ད་འགྲུབ་སོང་ནོ་བྱ་བ་དེ་ཡིན་གྱི་ན་དངོས་པོ་ད་ཅི་བྱ་བ་དེའི་སྟེང་ན་ཡོད་ནོ་མ་གཏོགས་རྡོ་རྗེ་དོན་གྲུབ་ཐོག་ན་མེད་གི་མོ། འདི་རྙོག་དྲ་ཞིག་ཆེ་གི། ད་ངས་བཤད་རྒྱུ་ཆི་རེད་ཟེར་ན། ཨ་ཆོ་འདི་མོ་འདི་གི་རིག་པ་འདི་ད་ཡིན་ན་ཁུ་གི་བརྡ་སྤྲོད་ཟེར་གོ་ནོ་མཚན་ཉིད་འཇོག་དེ་གི་སྐད་ཆ་གི་ནང་གི་མིང་གི་འགྱུར་ཚུལ་དང་ཟེར་གོ་ནོ་དེ་ད་འདི་རེད། འོ་ན་མིང་ལ་ཡིན་ན་ཅི་ན་དངོས་པོའི་མིང་། བྱ་བའི་མིང་། ཕྲད། ད་བྱ་ཚིག་འོ་ད་ཤུགས་སྣོན་གི་མིང་མང་ང་མང་ང་ཡོད་གི། ད་འདི་ཚོ་ལྟ་བུ་མཚོན་གྱི་ན་ཨ་ཅེ་བྱ་ཚིག་རེད། ད་ཨ་ཅེ་བྱ་བའི་མིང་ཟེར་གོ་ནོ་འདི་རེད། ད་རྒྱ་མ་ལོག་ན་动词ཟེར་གོ་ནོ། རྒྱ་སྐད་གི་动词ཟེར་གོ་ཀ། ད་ཨ་ཅེ་མཚམས་མཚམས་ན་རྒན་དཔའ་རིས་སངས་རྒྱས་ཀྱི་བྱ་བའི་མིང་ཟེར་གོ་ནོ། མཚམས་མཚམས་ན་ཨ་ཅེ་དང་མ་མཁས་པ་ནང་ན་བྱ་ཚིག་ཟེར་གོ་ནོ་འདི་རེད། བྱ་བའི་མིང་། ཨ་ན་དངོས་པོའི་མིང་གི་མིང་གི་འགྱུར་ཚུལ་ཆི་ཟེར། ད་ཨ་ཅེ་བྱས་ན་དངོས་པོའི་མིང་ཟེར་གོ་ཀ། ཨ་ཅེ་རྒན་དཔའ་རིས་སངས་རྒྱས་ཀྱི་ཁོ་ཆ་ཐོག་ན་དངོས་པོའི་མིང་ཟེར་བ། ད་འདི་ཡིན་གྱི་ན་ཨ་ཅེ་མིང་ཚིག་ཟེར། དང་མ་མཁས་པ་ཅིག་མིང་ཚིག་ཟེར་འདི་ཁ་བསྒྱུར་གོ་གི་འདི། ད་དྲང་མོ་བཤད་ཀྱི་ན་འདི་ལྟ་བུ་མཚོན་གྱི་ན་ཨ་ཅེ་为གི་མཚོན། འདི་ལྟ་བུ་མཚོན་གྱི་ན in གི་མཚོན། འདི་noun动词名词 verb ཟེར་ན་བྱ་ཚིག་ད་འདི་ལྟ་བུ་མཚོན་ན་ཨ་ཅེ་བྱ་ཚིག་གི་ཁྱད་ཆོས་འདི། བྱ་ཚིག་གི་ཁྱད་ཆོས་འདི་ཁ་འོང་། ད་འདི་ལྟ་བུ་གི་ཁུ་ག་ཡིན་གྱི་ན་འགྱུར་ལྡོག་འདི་ཡིན་གྱི་ན་ཞིབ་འཇུག་ཡེད་གོ་ནོ་འདི་ལྟ་བུ་ལ་ད་ཡིན་གྱི་ན་སྐད་ཆའི་ནང་གི་མིང་གི་འགྱུར་ཚུལ་ཟེར་གོ་ནོ་གི། འདི་ར་ཡིན་གྱི་ན་མིང་གི་འགྱུར་ཚུལ་ཟེར་གོ་ནོ་ད་གན་ལྟ་བུ་རེད། དེ་ཨ་ཅེ་བོད་གི་མཁས་པ་རྣམས་ཀྱིས་ཕྱིར་ན་མིང་གི་འགྱུར་ཚུལ་ག་ལ་ཞིག་ཞིབ་འཇུག་བྱས་ཡོད་གི། དེ་གི་ད་ཡིན་གྱི་ན་དཔེ་འཇོག་རྒྱུ་ན་འོ་ཅི་ཡིན་གྱི་མིང་གི་འགྱུར་ཚུལ་འདིའི་ནང་ནས་བྱ་ཚིག་གི་འགྱུར་ཚུལ་ཅི་ཞིག་ད་བཤད་བཏང་ན། ཨ་ཅེ་དངོས་པོའི་མིང་ལ་ཡིན་གྱི་ན་ཡོད་ཀ་མེད་གི་ཟེར་ན། ཕལ་ཆེར་ཡོད་ཁ་ན་མ་ཟེར། ཨ་ཅོ། དཔེ་འཇོག་རྒྱུ་ན་རྣམ་དབྱེ་ཟེར་གོ་ནོ་འདི་དངོས་པོའི་མིང་གི་བརྡ་སྤྲོད་ཀྱི་ཁྱད་ཆོས་ཡིན་ནི་འདྲ་འདྲ་ཟེར། ད་ཁྱེད་ཀྱི་ན་ཅོག་ཙེ་ལྟ་བུ། ཉི་མ་ལྟ་བུ་མཚོན་གྱི་ན། ཉ་གི་ཉི་མ་ལྟ་བུ་མཚོན་གྱི་ན་དངོས་པོའི་མིང་ཟིག་རེད་མོ་ར། ད་ཉི་མ་ཟེར་གོ་ནོ་དེ་ར་ཉི་མའི་ཟེར་ནོ་གཉིས་ཁྱད་པར་ཆི་ཟེར། ཉི་མ་དང་ཉི་མའི་གཉིས་ཀྱི་ཁྱད་པར་ཆི་རེད། ད་ཨ་ཅེ་ངས་འདི་ཡིན་གྱི་ན། ད་ཨ་ཅེ་མིང་འདི་མོ་ཟིག་འདི་དངོས་པོའི་མིང་རེད། འདི་མོ་མིང་ཟིག་ན་ངས་འདི་ཡིན་གྱི་ན་ཁུ་གི་ཨོ་ལ་མའི་ཟིག་འདི་ཁ་བཞག་བཏང་ན། ཡང་ན་ཡང་འདི་ཁ་བཞག་བཏང་ན། ཡང་འདི་ཁ་བཞག་བཏང་ན། འདི་ཚང་མ་ཅི་ན་མིང་གི་འགྱུར་ཚུལ་རེད་འདི། མིང་ཉི་མ་ཞེས་པ་འདི་མིང་གི་འགྱུར་ཚུལ་རེད་འདི། ཉི་མ་ཞེས་པ་འདི་གི་ཡིན་གྱི་ན། ཅི་སྟེ་ཉི་མ་ཞེས་པ། ཉི་མ་ཞེས་པ་མིང་གི། ད་ཉི་མའི་ཟེར་ས་ཟིག་བཞག་བཏང་། ཉི་མའི་ཟེར་ཨ་གི་ཨེ་ཟིག་བཞག་བཏང་། ཉི་མ་ལ་བཞག་བཏང་། ཉི་མ་ལ་ཟེར་ན་ཆོག་ཉི་མའི་ཟེར་ན། ཉི་མ་ཟེར་ན། ཉི་མའི། ཉི་མ་ལ་ཟེར་ན། ཚང་མ་ཉི་མ་ཞེས་པ་འདི་གི་གཟུགས་མི་འདྲ་བ་གསུམ། མིང་གི་འགྱུར་ཚུལ། མིང་གི་འགྱུར་ལྡོག་ད་གན་གི་ཆེད་ད་ཅི་ཡོད་གོང་ནས་ཅི་སྦྲུལ་ཞེས་པ་འདི་ཅི་ཁྱད་པར་ཡོད་དོ། སྦྲུལ་སྦྲུལ་གི་དུས་ཀྱི་ཁྱད་པར། སྦྲུལ་དང་སྦྲུལ་གཉིས་ཀྱི་ཁྱད་པར། འདས་མ་འོངས་འདི་ཐ་དད་པ་དང་ཐ་མི་དད་པ་དངོས་པོ་བདག་གཞན་གྱི་ཁྱད་པར་ཟེར་བཤད་བཏང་ན། ཉི་མ་དང་ཉི་མའི་གན་གི་ཁྱད་པར་ཆི་ཟིག་རེད། ཞེས་དེ་གན་གི་ཁྱད་པར་ཆི་ཟིག་རེད། ཉི་མ་ལ་ས་བཞག་བཏང་ན་ཆི་གི་ཁྱད་པར་རེད། འོ་ད་སློབ་གྲོགས་འདི་བྱ་བ་བྱེད་པ་དང་། ད་ཅི་བྱེད་གོ་ནོ་བྱེད་སྒྲ་ཟེར་དེ་ར། ནས་ཡི་རྗེས་ཀྱི་ནང་གི་བྱེད་སྒྲ་ཟེར། ད་འབྲེལ་སྒྲ་བཞག་ཉ་གི་ཉི་མ་གི་མི་བཞག་བཏང་ན་འབྲེལ་སྒྲ་ར་འབྲེལ་བའི་དོན་ཅན་སྟོན་དགོས་ཀ་ར། ཉི་མ་ལ་བཞག་བཏང་ད་བྱ་བའི་ཡུལ་གྱི་དོན་ཅན་སྟོན་དགོས་ཀ་ར། འོ་ད་ཉི་མ་ཟེར་ན་རང་མིང་ཙམ་ཟིག་ར་ར། འོ་ད་ཉི་མ་དང་ཉི་མའི་ཉི་མའི་ཟེར་གོ་ནོ་བར་ན་ཡིན་ན་དོན་གྱི་ཁྱད་པར་ཕྲ་མོ་ཟིག་ཡོད་གི། ཕྲ་མོ་གན་ན་ད་བརྡ་སྤྲོད་རེད། ད་བརྡ་སྤྲོད་འདི་ཡིན་གྱི་ན་ཁྱབ་ཁོངས་ནང་ཨ་ཅིག་བསྡུས་བཏང་ན་ཨ་ཅིག་ཁྱབ་ཁོངས་ཟེར་བསྡུས་བཏང་ན་འདི་ཆོ་ཆི་ཟིག་ཡོད་གི་ཟེར་ན་ད་ཨ་ཅིག་བོད་གི་མཁས་པ་རྣམས་ཀྱིས་མྱིང་ཟིག་ཁུ་ཟིག་བཏགས་བཞག་ཆི་ཟིག་ཡོད་གི་ཟེར་ད་རྣམ་དབྱེ་ཟིག་ཡོད། ཟེར་ནོ་ཀ་ཀར། སྐད་ཆ་རྣམ་དབྱེ་གི་ཁྱད་པར་རེད། རྣམ་དབྱེ་ལ་བརྒྱད་ཡོད། བརྒྱད་པོ་གང་གི་ཁྱད་པར་རེད། ཡང་ནང་སྐད་ཚོ་རྣམ་དབྱེ་གི་ཁྱད་པར་མ་རེད། སྐད་ཚོ་དུས་ཀྱི་ཁྱད་པར་རེད་ཟེར། སྦྲུལ་སྦྲུལ་སྦྲུལ་གན་ཆོ། ད་ས་ཀ་བཏགས་སྦྲ་ཆེན་གྱི་སྦྲུལ་བ་ས་བཞག་སྦྲུལ་ཟེར་ན་སྦྲུལ་ཆིག་ཟིག་ག་སྐུལ་ཚིག་བཞག་བཏང་ན། ཡང་ཁ་དུས་ཀྱི་ཁྱབ་ཁོངས་ན་བཞག་བཞག་གོ་ར་དུས་ཀྱི་ཁྱབ་ཁོངས་མ་རེད་མོ། ཁ་གཞན་པ་ཟིག་གི་ཁྱབ་ཁོངས་ན། ད་འདི་ཁ་ཡིན་གྱི་ན་ད་འདི་གི་སྐོར་འདི་ད་འུ་ཅི་བོད་གི་མཁས་པ་རྣམས་ཀྱིས་ཕྱིས་གི་ཞིབ་འཇུག་བྱེད་ཡོད་གི། མིང་གི་འགྱུར་ཚུལ་དང་ཟེར་ནོ་འདིའི་ཐོག་ཞིབ་འཇུག་བྱེད་ཡོད། ད་གཉིས་པ་མོ་འདི་མིང་བསྒྲིགས་ཏེ་ཚིག་སྒྲུབ་པའི་སྒྲིག་སྲོལ་ཟེར་ནོ་འདི་ད་ཞིབ་འཇུག་བྱས་མེད་ཁ་འདྲ་ཟིག་རེད་ཡ། མིང་བསྒྲིགས་ཏེ་ཚིག་སྒྲུབ་པའི་སྒྲིག་སྲོལ་ཟེར་ནོ་ཆི་རེད་ཟེར་ན་ཅི་འདི་རེད། གཞུང་གི་ཡིན་གྱི་ན་ཁུ་གི་ད་ཅི། ཁུ་གི་འདི་ཁ་སྒྲིག་ནོ་འདིར། འདི་གི་རིམ་པ་འདིར། འདི་གི་རིམ་པ་འདིར། ད་འདི་ཡིན་གྱི་ན་ཁུ་ག་འདི་S་འདི་ཡོད་ཅི་ཡིན་གྱི་ན་ཚིག་གི་མཚོན་དོན་རེད་མོ། ཚིག་ཟེར། ཚིག་འདི་ལ་ཡིན་གྱི་ན་ད་འདི་subject, object, verb ཟེར་གོ་ནོ་འདི། ད་ཡིན་གྱི་ན་རྒྱ་སྐད་གི་འདི་ཆི་བསྒྱུར་བཞག་གོ་ཟེར་ན་ཨ་ཅི། ཀྲུའུ་ཞི་ཟེར་འདི་ཁ་བསྒྱུར་བཞག་ཅི་ག་འདི་ཡིན་གྱི་ན་པིན་ཞི་ཟེར་བསྒྱུར་བཞག་འདི་ཆི་ན་ཝེ་ཞི་ཟེར་བསྒྱུར་བཞག་འདིར། དེ་གི་ད་ཀྲུའུ་པིན་ཝེ་ཟེར་གོ་ནོ་འདི་ད་ཆི་ན་ད་ཚིག་མིང་བསྒྲིགས་ཏེ་ཚིག་སྒྲུབ་པའི་སྒྲིག་སྲོལ་ཟེར་གོ་ནོ་དེ་ཞིབ་འཇུག་བྱེད་རྒྱུའི་ཐབས་རེད་འདི་ད། ད་འདི་ར་ད་བྱ་བྱེད་ལས་གསུམ་ཡང་ད་མི་གཅིག་གི་ཡ། མཚམས་འདི་ད་ངས་ཁྱོད་ངོ་སྤྲོད། བྱ་བྱེད་ལས་གསུམ་ར་རྒྱ་གི་ཀྲུའུ་པིན་ཉ་གཅིག་རེད་ཟེར་དགོས། ཡང་ད་ཆུང་དེ་ཉ་གཅིག་མ་རེད། བྱ་བྱེད་ལས་གསུམ་ཟེར་གོ་ནོ་ཅི་བརྡ་སྤྲོད་ཀྱི་མ་ལག་གཞན་པ་ཟིག་གི་ནང་གི་བརྡ་སྤྲོད་ཆེ་ཤོས་གཞན་པ་ཟིག་གི་ནང་བརྡ་ཆད། ད་གི་ཀྲུའུ་པིན་ཟེར་གོ་ནོ་འདི་ད་གི་ཅི་དང་ར་སྐད་བརྡ་རིག་པ་ནང་གི་བྱེད་གོ་ནོ་ཚིག་གྲུབ་པའི་སྒྲིག་སྲོལ་ཟེར་གོ་ནོ་འདི་ཞིབ་འཇུག་བྱེད་ཀྱི་ཟེར་ཁ་ག་ད་ཚིག་གྲུབ་པའི་སྒྲིག་སྲོལ་ཟེར་གོ་ནོ་འདི་ཆི་ཟིག་ག་ཞིབ་འཇུག་མ་ཡིན་ནི་ནང་ངས་དགེ་རྒན་ཅོ་ཐུ་ཁར་འདྲི་གི་བསྡད་ལ། ད་ཅི་དེང་སང་སྐད་ཆ་ཞིབ་འཇུག་བྱེད་པའི་ཚེ་ན་སྒྲིག་སྲོལ་ད་རྒྱ་སྐད་གི་དེ་ཅུས་ཙི་ཁྲིན་ཧྥིན་ཟེར་གོ་ནོ་དེ་རེད། ཅུས་ཙི་ཁྲིན་ཧྥིན་ཟེར་གོ་ག་ར། ཅུས་ཙི་ཁྲིན་ཧྥིན་ཟེར་གོ་ནོ་དེ་ད་འདི་གི་ནང་གི་ཚིག་གྲུབ་པའི་སྒྲིག་སྲོལ་ཟེར་གོ་ནོ་དེ་རེད། འདི་གི་བསམ་བློ་དེ་དེ་གི་བྱུང་ནི། དེས་ན་ད་སྒྲིག་སྲོལ་འདི་མ་གཅིག་ན་ད་སྐད་རིགས་སོ་སོ་གི་སྐད་རིགས་མ་གཅིག་ན་ཚིག་གྲུབ་པའི་སྒྲིག་སྲོལ་གཅིག་གི་ཡོད་གཅིག་གི་མེད་གི་མོ། མི་གཅིག་གི། མི་གཅིག་གི། ད་ཅི་རྒྱ་སྐད་བོད་སྐད་ཉན་ཚེ་ན་ཤེས་གི་ཤིན་ཏུ་གསལ་བོ་རེད། འུ་ཅི་བོད་སྐད་གི་བྱ་ཚིག་ཡིན་གྱི་ན་ཚིག་གི་མཇུག་ཏུ་ཡོང་གི་མོ། ནམ་ཡིན་ན་མཇུག་ཏུ་ཡོང་གི། འུ་ཅི་བོད་སྐད་གི་བྱ་ཚིག་ད་འོ་གི་ནམ་ཡིན་ན་ཚིག་གི་མཇུག་ན་ཡོད། ངས་ཡི་གེ་བྲིས། ངས་ཁ་ལག་ཟོས། ཅི་སྟེ། ཟ་ངས་ཁ་ལག་མི་ཟེར་ག་ཟ་ནམ་ཡིན་ན་ལྟག་ཀ་ན་ཡོད་གི། ཟ་ད་སྒུག་མི་ཉན་གི། གཞན་པ་ཅོ་སྒུག་བཏང་ན་ཆོག་གི། ཁ་ལག་ངས་ཟོས། ངས་ཁ་ལག་ཟོས། ཆོག་གི། ཡིན་ནའང་ཟོས་ཁ་ལག་ཁ་ལག་ཟ་ང་མི་ཉན་གི། བྲིས་ཡི་གེ་མི་ཉན་གི། ངས་ཡི་གེ་བྲིས། ཡི་གེ་ངས་བྲིས་ཆོག་གི། བྲིས་ངས་ཡི་གེ་ཁ་བཤད་ན་མི་ཆོག་བྱ་ཚིག་ནམ་ཡིན་ན་ཨ་ཅི་ཚིག་གི་མཇུག་ན་ཡོད། མིང་ཚིག་ཚིག་གི་མཇུག་ན་མ་འཇའ་ཤིན་གྱི་མཇུག་ན་ཡོད། རྒྱ་སྐད་ལྟ་བུ་མཚོན་གྱི་ན་མཇུག་ན་མེད་གི། དཀྱིལ་ན་ཡོད། 我吃饭། 我饭吃 དེ་མ་རེད། 我饭吃 ཟེར་ན་ཆོག་ག་ 我饭吃 ཟེར་ན་ཆོག་རྒྱུ་མ་རེད་པ། ཟི་ལིང་གི་ཡི་གེ་གི་ནང་ཆོག་གི་ཡ། 西宁方言 ནང་གི་ཆོག་གི་ཡ། 我饭吃好了。钱卡好了没有？你多了吗 ཟེར་ནས། 钱给给啥 ཟེར། ཚིག་གི་སྒྲིག་གཞི་རེད་དོ། ཚིག་གི་སྒྲིག་གཞི་སྐད་རིགས་མ་འདྲ་ན་ཚིག་གི་སྒྲིག་གཞི་གཏན་ནས་མི་གཅིག་གི་མོ། རྒྱ་སྐད་འདི་ད་རྒྱ་སྐད་གི་པིན་ཞི་ཐི་ཆེན་གྱི་པ་ཙི་ཅི་ཟོ་ནི་རེད། 我把饭吃了། དེ་ཡོད་ནི་རེད། 我饭吃了་ཟེར་ན་ཆོག་རྒྱུ་ཆོག་ནི་རེད། ད་ཁ་ཆ་རྐྱེན་བཟོས་ནི་ཡིན། ད་འདི་把་ཡིན་དགོས་ནི། 我把饭吃了། ཐེ་ཆོག་ག་ཆོག་རྒྱ་སྐད་ནང་གི་把字句་ཟེར་གོ་ནོ་འདི་རྒྱ་གི་ཤི་གི་བརྡ་སྤྲོད་ནང་ན་把字句་ར比字句་འདི་ཤི་གི་ཤིང་གི་གོ་ནི་ཅི། 把字句་རྒྱ་སྐད་གི་把字句་འདི་རྒྱ་སྐད་ནང་ནམ་ཟིག་ཐོན་བཏང་ནི། ཆི་ཟིག་ཐོན་དུ་འུ་བཏང་ནི། དེ་རེད། ད་དེ་ཡིན་གྱི་ན་རྒྱ་ཡིག་གི་ཆ་比音前置ཟེར་འདི་ཁུ་ཆ་ཚ་ངི་ཚོ་ལང་ཐང་བོད་ཡིག་བོད་སྐད་གི་བཤད་སྲོལ་གྱིས་བཏང་། གྱིས་ན་ཆོག་ནི་རེད། ད་གང་ནས་འོང་ནོ་པ་འདི་བུ་ལང་། ཁི་ཅི་རྒྱ་སྐད་གི་ཐད་ཞིབ་འཇུག་བྱེད་གི་ཡོད་གི། དེ་གི་ད་ཚིག་གི་སྒྲིག་སྲོལ་འདི་ཡིན་གྱི་ན་དེང་སང་དེང་རབས་སྐད་བརྡ་རིག་པ་ཟེར་ན་ཅི་现代语言学། ད་དེང་རབས་སྐད་བརྡ་རིག་པ་ནང་ནས་ད་ཚིག་གི་སྒྲིག་སྲོལ་འདི་ད་ཞིབ་ཞིབ་འཇུག་བྱེད་གི་ཡོད་ནི་རེད། ད་དཔེ་འཇོག་འགྲོ། ང་དེང་སང་འདི་ལྟ་བུ་ཡིན་གྱི་ན་ད་ཚིག་གི་སྒྲིག་སྲོལ་རེད། འདི་ཡོང་གི་མེད་ཀ། ངས་ཁྱོད་གཅིག་ཨ་ཡོ་འདི་ཞིག་བཏང་ན་ཞིག་མི་ཐུབ་གི། ཁི་ཅིན་ཁི་ཅོ་ནི་འདི། ད་སྐད་བཤད་དྲུང་། འདི་ཁ། འདི་ཁ་དྲུང་། འདི་གཉིས་ཀྱི་དང་། འདི་ཁ་ཅུང་། འདི་གཉིས་ཀྱི་ན་ཅུང་། འདི་ཁ་ཅུང་། འདི། ཨོ། ཡང་འདི་ཡང་གཉིས་ཀྱི་ན་ཆོག་འདི། འདི། འདི་ཚིག་རེད། འདི་ཚིག་རེད། ཚིག་གི་འདི་ཉ་ད་ཚིག་གི་སྒྲིག་གཞི་ཟེར། ཚིག་གི་སྒྲིག་གཞི་ད་འདི་ཞིག་དང་མ་དང་མ་གོམ་པ་དང་པོ་འདི་གི་ད་འདི་ཞིག་སྦྱང་རྒྱུ་རེད་ཀྱི། འདི་སྦྱང་རྒྱུ། དེ་ནས་ད་ཡིན་གྱི་ན་ད་མང་མང་ད་རི་མོ་ཏག་ཏག་གི་ལམ་ནས་འཇུག་གོ་ནས་དུ་མོ་ཟེར། ནུབ་ཕྱོགས་ཡིན་གྱི་ན་ཚིག་གི་སྒྲིག་གཞི་གི་རིག་པ་འདི་ཞིག་ཤིན་ཏུ་དར་རེད། ཚིག་གི་ཡིན་གྱི་ན་བྱ་ཚིག་དེ་ཞིབ་འཇུག་བྱ་རྒྱུ་འདི་ཞིབ་འཇུག་བྱ་རྒྱུ་ཞིག་མང་གི། ད་ཚིག་གི་སྒྲིག་གཞི་གན་ན་བལྟས་ཡི་ཆུང་གི་ད་བོད་སྐད་གི་ནང་ན་སྒྲིག་གཞི་གན་ཆེ་བསྡད་ཡོད་གི། རྒྱ་སྐད་གི་ནང་ན་ཆེ་བསྡད་ཡོད་གི། དབྱིན་ཇི་སྐད་གི་ནང་ན་ཆེ་བསྡད་ཡོད་གི། ཆི་ཟིག་ག་བོད་སྐད་གི་ནང་གི་སྒྲིག་གཞི་འདི་ར་རྒྱ་སྐད་གི་ནང་གི་སྒྲིག་གཞི་གི་སྒྲིག་སྲོལ་གན་ཆི་ཟིག་མ་གཅིག་ནི། ཤོང་གི་འདི་ཁན་འདུག་དགོས་ར། ཤོང་གི་ཤོང་གི་ར་འུ་ཅི་བོད་སྐད་འདི་ཁན་འདུག་རྒྱུ་མ་རེད་ཡ། འདི་ཁ་ཁ་ལོ་འདི་ཁན་ཡོང་རྒྱུ། འདི་ཁན་འདུག་རྒྱུ། འདི་ད་ཁི་ཅི་ད་འོང་འདི་ཉ་原则ཟིན། Principle། ཨ་ཅི་བོད་སྐད་ལ་འདི་ན་パラメータཟིན། 参数ཟིན། ཡིན་ད་མིན་ད་འདི་ཁ་ཡོང་གོ། བོད་སྐད་འདི་ཆེ་མ་འོང་ནི་ཟེར། ཨོ་དེ་ཡིན་ན་སྐད་རིགས་ལ་འགྱུར་ལྡོག་བྱུང་ཡོད་ད་གི་ད་བ་གི་བྱུང་བཏང་ནི་རེད། ཁ་འདྲ། དེང་སང་འདི་གི་དྲི་མ་ཟིག་དཔྱད་རྩོམ་ར་དེ་འབྲི་གི་ཡོད་ཐ་ཚང་མ་གི། དེ་ད་འདི་གི་བཤད་གོ་ནོ་འདི་ཡིན་ན་མིང་གི་འགྱུར་ཚུལ་དང་མིང་བསྒྲིགས་ཏེ་ཚིག་གྲུབ་པའི་སྒྲིག་སྲོལ་ཟེར་གོ་ནོ། ཚིག་གྲུབ་པའི་སྒྲིག་སྲོལ་ཟེར་གོ་ནོ་འདི་ད་དེང་སང་གཞུང་ལུགས་ག་མོ་ཟ་དར་སོང་ཟ་ཆོ། དེ་གི་ད་འདི་གི་རིག་པ་འདི་ཅིག་བོད་སྐད་བརྡ་སྤྲོད་ནང་ན་འདི་མོ་ཡོད་ནི་མ་རེད། ད་སྲོལ་རྒྱུན་ནང་ན་མེད་གི། འདི་ཆི་ཟིག་ག་མེད་སོང་ནི། ད་འདང་རྒྱག་ལས་སོང་ན་འུ་ཆོ་སུམ་ཅུ་པ་རྩ་བ་ར་རྟགས་ཀྱི་འཇུག་པ་གི་རྩ་བ་ཤན་ཞུགས་སོང་། འུ་ཆོ་གཞུང་ལུགས་ཀྱི་གྲུབ་མཐའ་གི་གང་ཟག་གི་བློ་བསྒྱུར་སྟངས། སུམ་ཅུ་པ་རྩ་བ་ར་རྟགས་ཀྱི་འཇུག་པ་གི་གྲུབ་མཐའ་གི་གང་ཟག་གི་བློ་བསྒྱུར་སྟངས་བྱུང་། དེ་ནས་ད་འདི་གི་ཕྱོགས་འགྱུར་མ་ཐུབ་ཟིག་བསམ་གི། སློབ་གྲོགས་ཚང་མ་གི་རྫ་གི་དེ་ཤེས་ཀྱི་ར། འོ་གི་སྐད་ཆ་ནང་ན་སྒྲིག་སྲོལ་འདི་མེད་སོང་ནི་རེད་ཟེར་ད་ཡོད་གི། སྒྲིག་སྲོལ་ཁྱད་ཆོས་ཡོད་གི། འདི་ད་གང་ལྟར་ཀྱང་ཡིན་ན་བརྡ་སྤྲོད་ཟེར་གོ་ནོ་འདི་མོ་ཟིག་གི་ནང་དོན་རེད། དེས་ན་ད་དེ་ལྟ་བུའི་གཞུང་སྟོན་པའི་གཞུང་ལུགས་ལ་བརྡ་སྤྲོད་རིག་པ་ཟེར་ད་དེ་ཁ་བཤད། དེས་ན་ད་བརྡ་སྤྲོད་ལ་གོ་དོན་གཉིས་མཆིས་ཏེ་ཟེར་གོ་ནོ་གཉིས་པོ་ད་འདི་རེད་ཡ། འདི་རེད། འདི་ཀྱི་བརྡ་སྤྲོད་ཀྱི་མཚན་ཉིད་འདི་མོ་ཟེར། ད་འདིའི་ནང་ན་ཕྱོགས་བསྡུས་བྱས་ན་འདི་མིང་གི་འགྱུར་ཚུལ་དང་གྲུབ་ཚུལ་ལ་སོགས་ཀྱི་གནད་དོན་ལ་ཞིབ་འཇུག་བྱེད་པ་དེ་ལ་མིང་གི་རྣམ་གཞག་ཟེར་བ་དང་། ད་མིང་གི་རྣམ་གཞག་ཚིག་གི་སྒྲིག་སྟངས་དེ་ཚིག་གི་ནང་ན་མིང་དང་མིང་བར་གྱི་འབྲེལ་བ་ལ་ཞིབ་འཇུག་བྱེད་པ་དང་། ཚིག་གི་སྒྲིག་སྲོལ་ལ་ཞིབ་འཇུག་བྱེད་པ་དེ་ལ་ཚིག་གི་རྣམ་གཞག་ཟེར་གྱི་ཡིན། ད་འདི་གི་ཚིག་གི་རྣམ་གཞག་ལ་མིང་གི་རྣམ་གཞག་འདི་འོ་ཆེ་ཤོས་ར་འདི་མོ་ཟིག་ཤེས་སོང་ན་ཆོག་གོ། དེ་གི་ད་བརྡ་ཆད་ཡང་ཞིག་གལ་ཆེན་ཟིག་ག་ཉོ་གི། གཅིག་བརྡ་སྤྲོད་ཀྱི་གོ་དོན་ཟིག་ནོ། གཅིག་བརྡ་སྤྲོད་ཀྱི་ཐབས་ལམ་ཟིག་འདི་ཉར། བརྡ་སྤྲོད་ཀྱི་རྣམ་པ། འདི་བརྡ་སྤྲོད་ཀྱི་གོ་དོན་ཟིག་ནོ། འདི་བརྡ་སྤྲོད་ཀྱི་རྣམ་པ་ཟིག་འདི་གཉིས་ཀ། འདི་གཉིས་ཀ་བརྡ་ཆད་ཟིག་ར་རེད། འདི་གཉིས་ཀ་བསམ་བློ་ཟིག་ར་རེད། ཁོ་གི་ལྟ་ཚུལ་ཟིག་ར་རེད། སྐད་ཆ་ཞིབ་འཇུག་བྱེད་པའི་ལྟ་ཚུལ་རེད། བརྡ་སྤྲོད་ཀྱི་གོ་དོན་ཟིག་ནོ་འདི། བརྡ་སྤྲོད་ཀྱི་གོ་དོན་ཟིག་ནོ། བརྡ་སྤྲོད་གོ་དོན་ཤོད་ཟིག་ནོ་དེ་མ་རེད། བརྡ་སྤྲོད་ཀྱི་གོ་དོན་དང་བརྡ་སྤྲོད་ཀྱི་རྣམ་པ་ཟིག་ནི་ཁོའི་བསམ་བློ་འདྲ་མོ་ཆི་རེད་ཟེར་ན་འདི། ཨ་ཁོ་འཇོག་རྒྱུ་ན། ད་ཅི་ཅིག་གོང་ནས་སོང་ནོ་འདི་ལྟ་བུ་མཚོན་རྒྱུ་ན་འདི་ཨ་ནི་མྱིང་ང་ཆི་ན་འདི་ཨ་ནི་མྱིང་ང་ཆི་བརྡ་སྤྲོད་ཀྱི་རྣམ་པ་ཟེར། འདི་མྱིང་ང་བརྡ་སྤྲོད་ཀྱི་རྣམ་པ་ཟེར། ད་འདི་དུས་ཟིག་གཏན་ལ་ཕབ་བཏང་འདི། འདི་ཚོ་ཚང་མ་གི་ཆི་ཟིག་མཚོན་གོ་གི། འདི་ཚོ་ཚང་མ་ཆི་མཚོན་གོ་ན་དུས་མཚོན་གོ་གི་ཟེར་གོ། འདི་མྱིང་ང་བརྡ་སྤྲོད་ཀྱི་གོ་དོན་ཟེར་འདི། འདི་བརྡ་སྤྲོད་ཀྱི་གོ་དོན་ཟེར། འདི་བརྡ་སྤྲོད་ཀྱི་གོ་དོན་ཟེར། འདི་བརྡ་སྤྲོད་ཀྱི་རྣམ་པ་ཟེར། འདི་ཁ་གཟུགས་ཀྱི་འགྱུར་སྲོལ་ཡོད་ག་ར། གཟུགས་ཀྱི་འགྱུར་ཚུལ་ཐུན་མོང་མ་ཡིན་པ་ཟིག་ཡོད་གི་མོ་འདི། རང་མཚན་པ་ཁྱད་ཆོས་ཐུན་མོང་མ་ཡིན་པ། འདི་ལྟ་བུ་ལ་ཁྱད་ཆོས་འདི་ལྟ་བུ་ལ་བརྡ་སྤྲོད་ཀྱི་ཡིན་གྱི་ན་རྣམ་པ་ཟེར། བརྡ་སྤྲོད་ཀྱི་རྣམ་པ་འདི་ལྟ་བུ་མཚོན་པར་བྱེད་པའི་ནང་དོན་ལ་བརྡ་སྤྲོད་ཀྱི་གོ་དོན་ཟེར། ད་དེ་ལྟ་བུ་བརྡ་སྤྲོད་ཀྱི་གོ་དོན་རེད། ད་དཔེ་འཇོག་རྒྱུ་ན་ཨ་ཅེ་འདི་ཁ་འདི་མོ་ཟིག་བཞག་གཏོང་རྒྱུ་ན་ས་ག་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲི་བ་ས་བཞག་སྒྲི་འདི་མོ་ཡི་གེ་ཟིག་ཡོད་གི་མོ་འདི། འདི་ལྟ་བུ་བཞག་གཏོང་རྒྱུ་ན། ད་འདི་གི་བརྡ་སྤྲོད་ཀྱི་རྣམ་པ་འདི་གི་ཆི་ཟིག་མཚོན་གི་ཡོད་གི་དེ་ཟེར་ན། ཆི་ཟིག་མཚོན་གི་བརྡ་སྤྲོད་ཀྱི་རྣམ་པ་འདི་གི། ད་ངས་ནི་འདིའི་བརྡ་སྤྲོད་ཀྱི་འདི་ཆོ་གི་བརྡ་སྤྲོད་ཀྱི་རྣམ་པ་གི་ཆི་ཟིག་མཚོན་གི་གོ་ཟེར་ན་ད། འདི་མ་འོངས་ད་ལྟ་མཚོན་གི་གོ་དེ་ཟིག་བཤད་གོ་ཀ། དེ་བརྡ་སྤྲོད་ཀྱི་གོ་དོན་རེད། ཁོས་བཤད་གོ་ནོ་ཨ་ཅེ་ད་བརྡ་ཆད་སྐད་བརྡ་རིག་པ་བརྡ་ཆད་བཤད་ཀྱི་ན་ཁོས་བཤད་གོ་ནོ་བརྡ་སྤྲོད་ཀྱི་གོ་དོན་བཤད་ནི་རེད། ངས་འདི་བཤད་གོ་ནོ་འདི་ཡང་ངས་བརྡ་སྤྲོད་ཀྱི་རྣམ་པ་བཤད་ནི་རེད། འདི་ཆོས་ཆི་ཟིག་མཚོན་གོ་གི་ཟེར། འདི་ཡང་བརྡ་སྤྲོད་ཀྱི་རྣམ་པ་ཟེར། བརྡ་སྤྲོད་ཀྱི་གོ་དོན་མཚོན་གོ་གི་ཟེར་ན། བརྡ་སྤྲོད་ཀྱི་རྣམ་པ་འདི་གི་ཆི་ཟིག་མཚོན་གོ་གི་དེ་ཟིག་བཤད་ན། བརྡ་སྤྲོད་ཀྱི་གོ་དོན་ཆི་ཟིག་མཚོན་གོ། ས་ག་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲི་བ་ས་བཞག་སྒྲི་ཟེར་གོ་ནོ་གན་གི། ཨོ་ད་སྐུལ་ཚིག་ར་ར། སྐུལ་ཚིག་རེད་ཀ། ད་སྐུལ་ཚིག་མཚོན་གོ་མོ། ས་ག་བཏགས་སྒ་སྒྲ་ཞབས་ཀྱུ་སྒྲི་བ་ས་བཞག་སྒྲི་ཟེར་ན་སྐུལ་ཚིག་རེད་མོ། དེ་ན་ད་བརྡ་སྤྲོད་ཀྱི་གོ་དོན་སྐུལ་ཚིག་མཚོན་གོ་གི་ན་ད་སྐུལ་ཚིག་ར་དེ་གཉིས་ཀ་གཅིག་ར་རེད་མ་རེད། གཅིག་མ་རེད་མོ། སོ་སོ་རེད་མོ་ར། དེ་དེ་རེད། སྐུལ་ཚིག་སྐུལ་ཚིག་གི་རྣམ་པ་ཟིག་རེད་མོ། ཁོ་གཉིས་མི་གཅིག་གི་མོ་ར། ད་བརྡ་སྤྲོད་ཀྱི་གོ་དོན་མི་འདྲ་བ་གཉིས། ད་ཁྱེད་ཤེས་སོང་སོང་། ཁྱེད་ཤེས། དེ་གི་ད་འུ་ཅག་བོད་ཀྱི་མཁས་པ་རྣམས་ཀྱིས་ཆི་ཡེད་གོ་གི་ཟེར་ན། གཟུགས་འགྱུར་བཤད་དུས་ཆི་ན་བརྡ་སྤྲོད་ཀྱི་གོ་དོན་གཉིས་མི་འདྲ་བ་གཉིས་འདི་གོ་དོན་གཅིག་གཅིག་ནས་བཤད་གི་ར། ཡིན་ད་ཟེར་ར། མ་འོངས་པ་ད་ལྟ་བ་འདས་པ་སྐུལ་ཚིག་ཐེ་འགྱུར་བ་ར། མ་འོངས་པ་ད་ལྟ་སྐུལ་ཚིག་འདས་པ། མ་འོངས་པ་ད་ལྟ་སྐུལ་ཚིག་ཐེ་བཤད་ལས་འཇུག་ག་ཁུ་ཅག་ན་ར། བཤད་ལས་འཇུག་ད་ཁྱེད་དེ་རིང་ད་ཆི་ཟིག་བརྡ་སྤྲོད་ཀྱི་གོ་དོན་བརྡ་སྤྲོད་ཀྱི་རྣམ་པ་བརྡ་ཆད་ཤེས་སོང་ན་ད། འདི་ཆི་ན་བརྡ་སྤྲོད་ཀྱི་གོ་དོན་དུས་ཀྱི་བརྡ་སྤྲོད་ཀྱི་གོ་དོན་ཡིན་པ་དང་། འདི་ཆི་ན་བརྡ་སྤྲོད་ཀྱི་གོ་དོན་འདི་སྐུལ་ཚིག་གི་རྣམ་པ་དེ་ཡིན་པ། ད་བརྡ་སྤྲོད་ཀྱི་གོ་དོན་མི་འདྲ་བ་གཉིས་རེད། ད་བོད་ཀྱི་མཁས་པ་རྣམས་ཀྱིས་གཅིག་བཤད་ཀྱི་ནས་གི་བཤད་གི། འདི་མི་འདྲ་ས་རེད། ཨ་ཅེ་གཞུང་ལུགས་ལ་འདི་གཉིས་ཀྱི་ད་མི་འདྲ་ས་ཟིག་གོ་ནས་ན་ཨ་ཅེ་ལྟ་སྲོལ་གོ་བ་ལེན་སྲོལ་འདི་ལྟ་བུ་རེད། དེ་ནོ་དེ་གི་ད་བརྡ་སྤྲོད་ཀྱི་གོ་དོན་དང་བརྡ་སྤྲོད་ཀྱི་རྣམ་པ་ཟིག་གོ་ནོ་འདི་སྤྱིར་བཏང་ཞིག་གོ་སླ་བ་དེ་མོ་ཟིག་རེད། ཁུ་འདི་མིང་གི་འགྱུར་ཚུལ་དང་སྦྱོར་ལུགས་ལས་འབྲེལ་བ་སྣ་ཚོགས་ཀྱི་གོ་དོན་མཚོན་པ་ལ་བརྡ་སྤྲོད་ཀྱི་གོ་དོན་དང་ཟེར་འདི་འདི། ད་མིང་གི་འགྱུར་ཚུལ། སྦྱོར་ལུགས། དེ་ལས་འབྲེལ་བ་སྣ་ཚོགས་ཀྱིས་མཚོན་པར་བྱེད་པའི་གོ་དོན་དེ་ལ་བརྡ་སྤྲོད་ཀྱི་གོ་དོན་ཟེར་བ་དང་། ད་གོ་ལ། བརྡ་སྤྲོད་ཀྱི་གོ་དོན་གསལ་བར་བྱེད་པའི་སྐད་ཆའི་རྒྱུ་ཆ་དང་ཐབས་ཚུལ་སྣ་ཚོགས་ལ་བརྡ་སྤྲོད་ཀྱི་རྣམ་པ་ཟེར་བ་ཡིན། ད་གན་གི་གན། ས་ག་བཏགས་སྒ་ས་ག་བཏགས་སྒྲ་ཞབས་ཀྱུ་སྒྲི་བ་ས་བཞག་སྒྲི་ཟེར་གོ་ནོ། བ་ས་ག་བཏགས་སྒྲི་བ་བཞག་ས་ག་བཏགས་གི་ལ་ཅི་བརྡ་སྤྲོད་ཀྱི་རྣམ་པ་དེ་ཟེར་གྱི། དེས་ན་བརྡ་སྤྲོད་ཀྱི་གོ་དོན་དང་བརྡ་སྤྲོད་ཀྱི་རྣམ་པ་ཟེར་གོ་ནོ་འདི་ཞིག་འདི་མོ་ཞིག་བཤད་ན་ད། ད་འདི་མོ་ཟིག་གི་ནང་དོན་ཡོད་གི། སློབ་གྲོགས་ཚོ་ཅིག་དེ་ར། ད་བརྡ་སྤྲོད་ཀྱི་ཐབས་ལམ་ཟེར་འདུག་བརྡ་སྤྲོད་ཀྱི་ཐབས་ལམ་ཟེར་གོ་ནོ་འདི་ཞིག་གི་ཡང་གལ་ཆེན་ཟིག་རེད། འདི་ཧ་ནི་འུ་ཆོས་བརྡ་སྤྲོད་བྱེད་པ་འདི་ནང་ད་བརྡ་ཆད་ཟེར་ན་ཆོག་ངེས་ཤེས། བསམ་བློའི་ཁ་འདང་རྒྱག་ཕྱོགས་སུ་འདང་རྒྱག་ཕྱོགས་སུ་ཞིབ་འཇུག་བྱེད་ཐབས་ཀྱི་དེར། བརྡ་སྤྲོད་ཀྱི་ཐབས་ལམ་ཟེར་གོ་ནོ་འདི་ཆི་མོ་ཟིག་ཟེར་ན་ཁུ་གི། ད་ཅིག་གི་བརྡ་སྤྲོད་ཀྱི་གོ་དོན་དང་བརྡ་སྤྲོད་ཀྱི་རྣམ་པ་ཤེས་སོང་ན་བརྡ་སྤྲོད་ཀྱི་ཐབས་ལམ་ཤེས་རྒྱུ་རེད། ཙམ་ཙམ། ཐུན་མོང་གི་ཁྱད་ཆོས་ལྡན་པའི་བརྡ་སྤྲོད་ཀྱི་རྣམ་པ་རྣམས་ཕྱོགས་བསྡུས་བྱས་ཏེ་རྣམ་པར་དབྱེ་བ་ལ་བརྡ་སྤྲོད་ཀྱི་ཐབས་ལམ་ཟེར་ཟེར་འདིར། ད་བརྡ་སྤྲོད་ཀྱི་ཐབས་ལམ་ཅི་ཞིག་གོ་སླ་བ་རེད་མོ། ཆི་རེད་ཟེར་ན་བརྡ་སྤྲོད་ཀྱི་རྣམ་པ་རྣམས་ཕྱོགས་བསྡུས་བྱས་དང་། དེ་ལ་ད་བརྡ་སྤྲོད་ཀྱི་ཐབས་ལམ་ཟེར། ད་འདི་ལྟ་བུ་མཚོན་རྒྱུ་ན་འདི། ཅི་འདི་ཁ་བཤད་ན་ཆོག་འདི་ཡིན་གྱི་ན་ཁ་ཕྱོགས་གཅིག་གི་ན་བཞག་ད་ཆོག་འདི་ཕྱོགས་གཅིག་གི་ན་བཞག་ད་ཆོག་འདི་ཕྱོགས་གཅིག་གི་ན་བཞག་ད་ཆོག་འདི་ཕྱོགས་གཅིག་གི་ན་བཞག་ན་ཆོག་འདི་ཁ་ཡིན་གྱི་ན། ད་འདི་ཡིན་གྱི་ན་ཨ་ཅི་ཆི་ཟེར་ན་ཕྱོགས་གཅིག་གི་ན་བཞག་ན་འདི་ཆི་ཟེར་ན་སྒྲུབ་སྒྲུབ་སྒྲུབ་ཟེར་གོ་ནོ་འདི་ ཅི་ད་མ་ནང་ན་ཡོད་ཅེར་བརྡ་སྤྲོད་ཀྱི་ཐད་ལ་རང་གི་ངོ་སྤྲོད་ནང་ན་ཡོད་ཅེར། ཁ་ཆི་ཟེར་ན། གཟུགས་ཀྱི་འགྱུར་བ་ཅན། གཟུགས་འགྱུར་ཅན། གཟུགས་འགྱུར་གྱི་རྣམ་གཞག་གཟུགས་འགྱུར་བ་འདི། གཟུགས་འགྱུར་བའི་རྣམ་པ། ད་བརྡ་སྤྲོད་ཀྱི་ཐད་ལ་འདྲ་བོ་ཅིག་ངོ་སྤྲོད་ཀྱི་བརྡ་སྤྲོད་ཀྱི་ཐད་ལ་ཕྱོགས་དྲུག་མི་འདྲ་བ་དྲུག་ད་ངས་གོང་ནས་ཞུས་ནོ་འདི་ཧ་ནས་ཕྱིར་ན་གཟུགས་འགྱུར་གྱི་རྣམ་གཞག་དང་ན་ཆོག་གཟུགས་འགྱུར་གྱི་རྣམ་གཞག་ན་ཆོག་འདི་ལྟར། ད་རུང་དཔེར་བརྗོད་ཁུ་ཚུར་བཞག་ན་ཆོག་ཅེས། འདི་ལྟར། ད་མ་ནང་ན་ཁུ་གི་འདི་ཆོས་འདི། བརྡ་སྤྲོད་ཀྱི་ཐབས་ལམ་ཞིག་འདི་ཆོས་འདི། གཅིག་ཆི་ཟེར་ན་ཚིག་སྦྱོར་གྱི་གོ་རིམ་ཟིག་བརྡ་སྤྲོད་ཀྱི་ཐབས་ལམ་མཚོན་པའི་རྣམ་པ་དྲུག་གཅིག་ཚིག་ཕྲད། ད་ཅི་དཔེར་བརྗོད་ཟིག་ནི་ཚིག་ཕྲད་ར་མ་རེད། ཚིག་སྦྱོར་གྱི་གོ་རིམ་ར་མ་རེད། གཅིག་ཟུར་སྣོན་གྱི་གྲུབ་ཆ་རེད། ད་ཟུར་སྣོན་གྱི་གྲུབ་ཆ་གཅིག་གང་རེད་ཟེར་ན་རྣམ་དབྱེ་རེད་གན། རྣམ་དབྱེ་ད་ཟུར་སྣོན་གྱི་གྲུབ་ཆ་ཡོང་ན་ཆོག་ཟུར་སྣོན་གྱི་གྲུབ་ཆ་རེད། འདི། ཉི་མ་ཟེར་ན་མིང་ཟིག་ར་ར། ཟུར་སྣོན་ཟུར་སྣོན་ཟེར་གོ་ནོ་ན་མིང་གི་ཁུ་ལ་ཀ་བསྒྱུར་ནོ་དོ་ནོ་མ་ར། ཟུར་དུ་སྣོན་ནོ་ར་མོ། ད་ཟུར་སྣོན་ནོ་འདི་ས་བསྣན་ནི་ར་མོ་འདི། ས་བསྣན་ནི་མི་གི་ལོག་ཐལ་མོ་འདི། ཨེ་བསྣན་ནི་མི་འདི་གི་ལོག་ཐལ་མོ་འདི། ལ་བཞག་འདི་ཁ་ནོ། ད་ཟུར་སྣོན་གྱི་གྲུབ་ཆ་འདི། རྣམ་དབྱེ་མཚོན་པར་བྱེད་པའི་བརྡ་སྤྲོད་ཀྱི་རྣམ་པ། ཡིན་གྱི་ན་ཟུར་སྣོན་གྱི་གྲུབ་ཆ་རེད། བོད་གི་ད། དེ་གི་ད་རྣམ་དབྱེ་གི་བརྡ་སྤྲོད་འདི་བྱུང་གོ། ལེགས་སྦྱར་སྐད་ལ་ཡོད་ནོ་གི་ཁྱད་ཆོས་ཟེར་མོ། ལེགས་སྦྱར་གྱི་སྐད་ལ། ལེགས་སྦྱར་གྱི་སྐད་ལ་ད་རྣམ་དབྱེ་བརྒྱད་ཟེར་ནས་བཤད་ཀྱི་སོ། ད་བྱུང་གོ་རྣམ་དབྱེ་བདུན་ཟེར་གོ། རྣམ་དབྱེ་བདུན། ལེགས་སྦྱར་གྱི་སྐད་ལ་རྣམ་དབྱེ་བདུན་གོ། རེ་རེ་ཕོ་མོ་མ་ནིང་བྱས་ནས་ད་བདུན་གསུམ་21། སྒྲ་གཞུང་ལ་རྒྱ་གར་ལ་རྣམ་དབྱེ་21། སྤྱིར་བཏང་གི་རྣམ་དབྱེ་བདུན། རྣམ་དབྱེ་བདུན་གི་ལ་ད་ཕོ་མོ་མ་ནིང་དེའི་ཁྱད་པར་ཡིན། ད་བདུན་གསུམ་21ལོག་སོང་ཙང་། རྒྱ་གར་སྐད་ལ་ད་རྣམ་དབྱེ་21། དེ་གི་ད་རྣམ་དབྱེ་བདུན། ཕོ་མོ་མ་ནིང་དེ་བཞིན་རྣམ་དབྱེ་བདུན་བྱས་ད་བོད་སྐད་ལ་རྣམ་དབྱེ་བརྒྱད། བོད་སྐད་ལ་རྣམ་དབྱེ་བརྒྱད་ཡོད་ཟེར། ད་བོད་སྐད་ཀྱི་རྣམ་དབྱེ་དང་པོ་འདི་རྣམ་དབྱེ་ཡིན་མིན་ལ་རྩོད་པ་ཡོད་ནོ་མཁས་པ་ནི་ར། རྣམ་དབྱེ་དང་པོ་ངོ་བོ་ཙམ་བརྗོད་པ་ཟེར་གོ་ནོ་རྣམ་དབྱེ་དང་པོ་འདི་མཁས་པ་ཁ་ཅིག་གིས་རྣམ་དབྱེ་མ་རེད་ཟེར་གོ་ནོ། རྣམ་དབྱེ་ཅན་ལ་མི་འཇོག་སོང་། དེ་མ་བཞག་ན་ད་འུ་ཅོ་བོད་སྐད་ལ་རྣམ་དབྱེ་བདུན་ར། རྣམ་དབྱེ་བདུན། ལེགས་སྦྱར་སྐད་ཀྱི་ལ་ངས་བལྟས་སོང་ན་རྣམ་དབྱེ་བདུན་འདོད་པ། རྣམ་དབྱེ་བརྒྱད་འདོད་པ། རིགས་མི་འདྲ་བ་གཉིས་ཀྱི་ཆོས་ར། རྣམ་དབྱེ་བརྒྱད་འདོད་པ། རྣམ་དབྱེ་བདུན་འདོད་པ། རིགས་མི་འདྲ་གཉིས། སྤྱིར་བཏང་རྣམ་དབྱེ་བདུན་འདོད་པ་རེད། ད་ལེགས་སྦྱར་གྱི་རྣམ་དབྱེ་གི་གཞུང་ལུགས་དེ་བོད་ཀྱི་མཁས་པ་རྣམས་ཀྱིས་ས་ཆ་ཡོད་རུང་བོད་ཀྱི་ནང་ང་ཐད་བཞག་ད་རྣམ་དབྱེ་དང་པོ་ངོ་བོ་ཙམ་བརྗོད་པ། གཉིས་པ་ལས་སུ་བྱ་བ། གསུམ་པ་བྱེད་སྒྲ། བཞི་བ་ཕྱིར་དགོས་ཆེད་ར། ལྔ་བ་འབྱུང་ཁུངས། དྲུག་པ་འབྲེལ་སྒྲ། བདུན་པ་གནས་གཞི། བརྒྱད་པ་འབོད་སྒྲ། ད་བོད་ཀྱི་སུམ་ཅུ་བ་བཤད་ཚར་སོང་ན་ར། འདི་བཤད་ཚར་ན་ད། མ་ཚར་ཟིག་གང་མ་ཚར་ཟིག་ཅི་ཅི་ཤོད། ངས་བཤད་གོ་ནོ་སུམ་ཅུ་བ་ཟིག་སུམ་ཅུ་བ་ད་སུམ་ཅུ་བ་ནང་གི་དེ་བཤད་ཀྱི་མ་རེད་པ། ཨོ་ད་རྟགས་འཇུག་བཤད་གོ་ནོ། ཧྲ་གི་རྟགས་འཇུག་ཡིན་ན་ད་རྟགས་འཇུག་གི་ནང་ནས་ད་སྤྱིར་བཏང་སུམ་ཅུ་བ་རྩ་བ་ར་རྟགས་འཇུག་འདི་ཉན་འདྲི། ཨོ་ད་འདི་འུ་ཆོ་སྐད་ཆ་ཅི་མ་འཇུག་དེ་གི་ཟུར་སྣོན་གྱི་གྲུབ་ཆ་ཟེར་གོ་ནོ་དེ་གི་ད་རྣམ་དབྱེ་ཟེར་གོ་ནོ་འདི། ད་ངས་བཤད་རྒྱུ་རྒྱ་གར་ལ་མཚོན་རྒྱུ་ན་རྣམ་དབྱེ་ཟེར་གོ་ནོ་འདི་ཟུར་སྣོན་གྱི་གྲུབ་ཆ་མ་རེད་ཡ། འདི་རེད། སྐད་སྒྲའི་བརྗེ་སྤོར། ད་འདི་ད་སྐད་སྒྲའི་བརྗེ་སྤོར། ངས་ད་བཤད་གོ་ནོ་གཞུང་གི་འུ་ཆོ་འདིའི་ནང་ན་བཤད་གོ་ནོ་སྐད་སྒྲའི་བརྗེ་སྤོར། སྐད་སྒྲའི་བརྗེ་སྤོར་ཟེར་གོ་ནོ་ད་སྐད་རེད། ས་བ་ས་ག་བཏགས་སྒ་བཏགས་སྒྲ་ཞབས་ཀྱུ་སྒྲི། ས་གཟུགས་འགྱུར་ཟེར་གོ་ནོ་ར་སྐད་སྒྲའི་བརྗེ་སྤོར་ཟེར་གོ་ནོ་འདི་ཉན་ནི། སྐད་བ་ས་ག་བཏགས་སྒ་སྒྲ་ཞབས་ཀྱུ་སྒྲི། ས་ག་བཏགས་ད་སྒྲ་འགྱུར་སོང་ནི་རེད་མོ། ད་སྒྲ་ཆི་འགྱུར་སོང་ཟེར་ན་བུ་སི་གུ་རུ་ལོག་གོ་མོ། བུ་སི་གུ་རུ་བུ། སི་གུ་རུ་བུ། བུ་སི་གུ་རུ་བུས། དེ་ཁ་ལོག་ད་བུ་སི་གུ་རུ་བུ་ཟེར་ནོ་ར་སི་གུ་རུ་བུ་ཟེར་གོ་ནོ་ར་བུ་སི་གུ་རུ་བུས། སྒྲ་མི་གཅིག་གི་མོ་ཀ། འདི་ལ་སྐད་སྒྲའི་བརྗེ་སྤོར། སྐད་སྒྲའི་བརྗེ་སྤོར་ཟེར་གོ་ནོ་དེ་རེད། སྐད་སྒྲའི་བརྗེ་སྤོར་ཟེར་གོ་ནོ། འདི་བརྡ་སྤྲོད་ཀྱི་ཐབས་ལམ་ནང་ནས་སྐད་སྒྲའི་བརྗེ་སྤོར་གྱི་ཐབས་ལམ་ཟེར། ད་ཟུར་སྣོན་གྱི་གྲུབ་ཆ་མིན་གི། ཟུར་སྣོན་གྱི་གྲུབ་ཆ་ན་ཉི་མ་ལ། ད་ཉི་མ་ཞེས་མིང་གི་ཐོག་སྦྱར་ནི་རེད་མོ་ཀ། ལ་དང་ས་དང་འབྲེལ་སྒྲ་ཨེ་ཀ་ལ་ཟུར་སྣོན་གྱི་ནི། འདི་ར་སྒྲ་གཉིས་ཀ་མི་གཅིག་ག་ཀ། སྒྲ་ལྟ་བུ་མཚོན་རྒྱུ་ན་ད་སྒྲ་གདངས་མཐའ་གཅིག་ནས་སྒྲ་གདངས་སྔོན་འཇུག་བ་ཡོད་མེད་ས་ཡོད་མེད་དེ་ལྟ་ཚུལ་ར་མགོ་ས་མགོ་ལ་མགོ། དེ་གི་ད་འདི་སྐད་སྒྲའི་བརྗེ་སྤོར་ནི་རེད། ད་ལེགས་སྦྱར་གྱི་སྐད་ཀྱི་ནང་གི་རྣམ་དབྱེ་ད་སྐད་སྒྲའི་བརྗེ་སྤོར་ཆེད་ལ་ཁོངས་སུ་གཏོགས་གོ་ཅོ། བོད་སྐད་ཀྱི་རྣམ་དབྱེ་གང་ནི་ད་ཟུར་སྣོན་གྱི་གྲུབ་ཆ་ཆེད་ལ། གནས་བརྒྱད་དེ་ཟིལ་གནོན་16་ཆ་ན། འུ་ཅི་བོད་སྐད་ཀྱི་ཟིལ་གནོན་16་ཆ་ན་བ་ཚོང་ཟིག་ལེགས་སྦྱར་སྐད་ཀྱི་གནས་ཡིག་འདི་སྐད་སྒྲའི་བརྒྱད་པོ་ནང་ན་ཡོད་གི། ད་མིང་གི་གཟུགས་འགྱུར་རང་ན། ད་ཁྱེད་ད་འདས་པ་ཟེར་ན་ཁྱེད་ལྷ་ཞེས་པ་དེ་འདས་པ། འདས་པ་ཧ་འདས་པའི། འདི་ཁྱེད་ལྷ་ཟེར་གོ་ནོ་འདི་ད་འགྱུར་འགྱུར་མོ། ལྷ་གཅིག་ལྷ་མོ་ཟེར་གོ་འདི་ཁན་འདི། ཁྱེད་གཉིས་ཀ་ཅི་བཤད་ནོ་འདི། འདི་ཁན་འདི་ནོ་འདི། ཡོང་འདི། འདི་ང་ཅིག་ཐ། འདི་འདི་ར་ཡོད། འདི་མོ། ད་གནས་ཡིག་དང་པོ་ལ་ཡིན་ན་གཅིག་སྤྱན་སུ་འོ་མཛེས། ཨ་ཨམ་ཤེས། ང་སུ་ང་ཡོད་སྦས། སྦས་སྦ་ཡོད་སྦས། འདི་ཁན་གྱི་ན་ཁ་ཕོ་མ་ནིང་ཕོ་མ་ནིང་ཁྱད་པར་མོ། སུ་འོ་མཛེས་ལྟ་བུ་ཡིན་ན་ཕོ་གི་ཕོ་མོ་མ་ནིང་ར་འདྲ། གཞུང་གི་གནས་ཡིག་དང་པོ་བརྗོད་པར་གནས་ཡིག་དང་པོ་ཙམ་བརྗོད་པ་གི་ཁུར་ག་སྤྱན་འདྲ། སུ་འོ་མཛེས་འདི་ཆོས་གསུམ་པོ། ན་སྒྲ་མི་འདྲ་བ་གསུམ་བྱུང་དོན་ཆི་ཟེར་ན་སུ་འོ་མཛེས་འདི་སུ་ཕོ། སུ་འོ། འོ་ག་རེ་ཁོ། འོ་མ་ནིང་། ཕོ་མ་ནིང་མོ་ལྟ་ཞིག་སུ་འོ་མཛེས། གནས་ཡིག་དང་པོ་རེད། གཉིས་པ་ཨ་ཨམ་ཤེས། དེ་ང་སུ་ང་ཡོད་སྦས་དེ། ཁ་21་ཐེ་ཡོང་རྒྱུ། སྤྱན་དེ་ཕྱིན་བཏང་ན་ད་ཁ་མིང་དེ་འགྱུར་གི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 ་བུད་འཇུག་གོ་མོ། དེ་གི་ད་སྐད་སྒྲའི་བརྒྱད་པོ་ན་གཏོགས་གི། འུ་ཅི་བོད་སྐད་ཀྱི་ཟིལ་གནོན་16་ཆ་ན་གཏོགས་གི། འདི་ཁྱོད་ད་གི་ལེགས་སྦྱར་སྐད་དེ་ཡིན་ཨི་དེ་ད་ཅི་ཤེས་ཀྱི། ད་བསྐྱར་ཟློས་ལྟ་བུ་འདི། འདི་བརྡ་སྤྲོད་ཀྱི་ཐད་ལ་འདི་རེད། བསྐྱར་ཟློས་ལྟ་བུ་མཚོན་རྒྱུ་ན་འུ་ཅི་ཚིག་ཕྲད་ཀྱི་སུ་ཟེར་ནོ་ར་སི་སི་ཟེར་ནོ་གཉིས་བར་ན་ཁྱད་པར་ཡོད་གི། གང་ཟེར་ནོ་ར་གང་གང་ཟེར་ནོ་གཉིས་བར་ན་ཁྱད་པར་ཡོད་གི། ད་བསྐྱར་ཟློས་ནང་ན་ཅི་ཁྱད་ཆོས་བརྗོད་པའི་ཕྱིར་ད་ཁི་གཉིས་ཀ། ཨོ་ད་དེ་འདི་མ་འདི་ར་འདི་ར་བརྡ་སྤྲོད་གི་ནང་ཅིག་ཐབས་ལམ་ན་ཅིག་བཤད་གོ། དྲུག་པ་མོ་འདི་ན་ཁ་གསབ་ཟེར་གོ་ནོ་འདི། ཁ་གསབ་ཟེར་གོ་ནོ་འདི་འུ་ཅི་བོད་སྐད་ལ་མེད་གི། དབྱིན་ཇི་སྐད་ལ་ཡོད་གི་ས་ཡོད་གི། སོག་སྐད་ལ་ཡོད་གི་ཟེར་བཤད་ཡོད་གི། དཔེ་འཇོག་རྒྱུ་ན་འུ་ཅི་ཨའི་ཟེར་གོ་ནོ་ར་མི་ཟེར་གོ་ནོ་དེ་ཁྱད་པར་རེད། ད་ཁ་གསབ་ཟེར་ཡོད་གི་ཅི། ཨའི་དང་མི་གཉིས་ཁྱད་པར། གཉིས་པོ་རེ་ང་ཞིག་ནང་དོན་འདྲ་མོ་ར། ཡིན་ན་ཡང་བྱེད་པ་པོ་ཡིན་འདི་གི་ཨའི་དང་བྱ་བའི་ཡིན་འདི་གི་མི་རེད་མོ་ཁི་ཅོ། ཨོ་རེད། འུ་ཅི་བོད་སྐད་གི་ང་རེད་མོ། ང་འཇུག་རྒྱུ་ཟེར་ན་ར་ང་རེད། ང་ལ་ཤོད་ཟེར་ན་ར་ང་རེད་ཀ། ང་འགྱུར་གི་མེད་ལ། དེ་གི་ད་ལེགས་སྦྱར་སྐད་དབྱིན་ཇི་སྐད་ལྟ་བུ་མཚོན་རྒྱུ་ན་ད་འུ་ཅི་ཞིག་གི་ཨའི་བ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 ། མི་བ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 ་དེ་རེད་མོ་ར། Tell me something. I write something. ད་ཨའི་ར་མི་གཉིས་ཁྱད་པར་དུ་ཡིན་ན་ཁི་ག་ང་ཞེས་པ་ལ་ཁི་གཟུགས་མི་འགྱུར་བ་ཉིད་དང་། དེ་བཞིན་དུ་ད་she དང་her ཟེར་གོ་ནོ། he དང་him ཟེར་གོ་ནོ་དེ། they ཟེར་གོ་ནོ་ར་them ཟེར་གོ་ནོ་དེ་གཉིས་ཁྱད་པར་དུ་ད་ཁ་གསབ་ཟེར་གོ། འུ་ཅི་བོད་སྐད་ལ་འདི་མོ་ཁྱད་ཆོས་ཡོད་ག་མེད་གི། བརྡ་སྤྲོད་ཀྱི་ཐད་ལ། འདི་ཁ་གསབ་ཟེར་གོ་ནོ་འདི་ད་བོད་སྐད་ལ་མེད་ཁ་ན་མ་ཟེར། དེས་ན་ད་བརྡ་སྤྲོད་ཀྱི་ཐད་ལ་འདི་དྲུག་པོ་འདི་དཔེ་འཇོག་རྒྱུ་ན་ཚིག་སྦྱོར་གྱི་གོ་རིམ་འདི་འུ་ཅི་བོད་སྐད་ལ་མེད་གི། རྒྱ་ནག་སྐད་ལ་ཡོད་ནི་རེད། གོ་རིམ་འདི་ཚིག་སྦྱོར་གྱི་གོ་རིམ་འདི། ད་འུ་ཅི་དཔེར་བརྗོད་ཐོག་ན་གོ་རིམ་འདི་རྒྱ་སྐད་ལ་མཚོན་ན་ཞེ་གི་གལ་ཆེན་རེད། ཡིན་ན་འདི་ཤེས་འགྲོ། འདི། འདི། དབྱིན་ཇི་བཀོད་ཟེར་ན་ཆི་གི་ནང་དོན་འདི། འདི་ཡ་ཚིག་འདི་ཡ་དོན་གཅིག་ར། མིང་ང་འགྱུར་ལྡོག་བྱུང་གི་ཤེས་དེ་ར། བ་གི་བྱུང་མེད་གི་མོ། ཚིག་འདི་གཉིས་ཀྱི་ནང་ན་མིང་གི་རྣམ་གྲངས་བ་གི་འགྱུར་ལྡོག་བྱུང་མེད་གི་མོ། ཡིན་ན་ཡང་ཚིག་དང་པོའི་ནང་དོན་ར་ཚིག་གཉིས་པ་གི་ནང་དོན་གཉིས་བ་གི་ཁྱོན་ནས་མི་འདྲ་བ་གཉིས་རེད་མོ་ར། མི་འདྲ་ནོ་ཞིག་ཆེ། ཞིག་གི་མོ། འདི་གི་ཚེ་ན་དམག་གི་དམག་དཔུང་ལ་བརྟེན་ནི་རེད་ཞེས་ནང་དོན་དེ་རེད་མོ་ར། དམག་གི་དམག་དཔུང་ལ། སློབ་མ་གི་དགེ་རྒན་ལ་བརྟེན་ནི་རེད་ཞེས་ནང་དོན་རེད་མོ། ལྟ་བུ་ཞེ་ན་ར། དམག་གི་དགེ་རྒན་ལ་བྱེད་ནི་རེད། འདི་གི་ཆི་ཟེར་ན་དམག་དཔུང་གི་དགེ་རྒན་ལ་བྱེད་ནི་རེད་དེ་ར། ནང་དོན་མི་འདྲ་བ་གཉིས་ར། ཡིན་ན་ཡང་མིང་གི་འགྱུར་ལྡོག་ཆ་སོང་ན་ཇེ་ཉུང་ང་སོང་ནི་མ་ཅི་མ་འདི་མིང་གི་འབྲུ་གཅིག་ར་ཆད་ཡོད་ནི་མ་རེད། གཅིག་ར་གཅིག་རེད། ན་དོན་མི་འདྲ་བ་འདི་མོ་ཚིག་གི་དོན་དང་ཟེར་ན་ཁི་ག་གོ་རིམ་གྱིས་དང་། སྔ་གཞུག་གྱིས་དང་། ཚིག་གི་གོ་རིམ་གྱིས་དང་། ད་རྒྱ་སྐད་ལ་ད་གོ་རིམ་འདི་ད་ཞེ་གི་གལ་ཆེན། བརྗེད་ཉན་ནི་མ་རེད། གཅིག་བརྗེད་བཏང་ན་དོན་འགྱུར་སྐྱོན། འུ་ཅི་བོད་ལ་ངས་ཁ་ཅིག་ད་ཅི་བཤད་ནོ་སྐྱོན་མེད་གི་ཡ། ངས་ཡི་གེ་བྲིས། ཡི་གེ་ངས་བྲིས་ཟེར་ན་སྐྱོན་ཡོད་ནི་མ་རེད་དེ། ནང་དོན་གཅིག་ར་གཅིག་རེད། ར། ཡི་གེ་ངས་བྲིས་ཟེར་ན་ར། ངས་ཡི་གེ་བྲིས་ཟེར་ན་ར། སྔ་གཞུག་བརྗེས་བཏང་ན་ནང་དོན་འགྱུར་མེད་ཀ། དེ་གི་ད་བོད་ཀྱི་སྐད་ལ་ཚིག་གི་གོ་རིམ་འདི་གལ་ཆེན་མ་རེད་ཟེར། འདི་བརྡ་སྤྲོད་ཀྱི་ཐད་ལ་འུ་ཅི་བོད་སྐད་ཀྱི་ནང་ན་མེད། རྒྱ་ནག་སྐད་ལ་ཞེ་གི་ཡོད་གི་དེ་རེད། ཡིན་ན་བོད་སྐད་ལ་ཕྲད་གི་དེ་ཡོད་ནི་རེད་ཅི་སྟེ། འདི། ཨོ་འདི་ངས་ཆིག་ཐ། ད་འདི་ལྟ་བུ་མཚོན་རྒྱུ་ན། འདི་ཟེར་ནོ་ར། འདི་ཟེར་ནོ་ཉ། ཁྱད་པར་ཡོད་གི་ཚིག་འདི་གཉིས་ཀ། ཨོ། གཅིག་ཁྱད་པར་ཡོད་ག། གཞུང་གི་ཀ་ཡ་བཏགས་ཀྱ་གི་ཀྱ་ས་བཞག་ཆད་སོང་ནི་རེད། ས། ཡ་ནང་ས་ཡོད་གི་མ་ནང་ས་དེ་འདྲ་ཚིག་གི་མང་ཉུང་སྔ་ཕྱི་ཡ་ནི་གཅིག་ར་གཅིག་རེད། ས་གཅིག་ཆད་སོང་ན་ར་ཚིག་གི་གཉིས་ཀ་གནམ་ས་ལྟ་བུའི་དོན་གྱི་ཁྱད་པར་ཆེན་པོ་ཡོད། གཅིག་མི་གཅིག་གམ། དགེ་རྒན་གྱིས་བྱེད་ཟེར་ས་བཞག་བྱེད་བཏང་ན་ཆི་ན་ནང་དོན་ཡ་དགེ་རྒན་གྱིས་བྱེད་གི་གོ་ཟེར་དེའི་ནང་དོན་ནི་མ་ར། དགེ་རྒན་གྱིས་བྱེད་པ་ཟེར་ན་བྱེད་པ་དེ་གི་དེ་སུ་གིས་བྱེད་པ་རེད་ན་སློབ་མ་གིས་བྱེད་པ་མ་རེད། དགེ་རྒན་བྱེད་པ་དང་འབྲེལ་བའི་དོན་གྱི་ནི་མ་ར། གཅིག་བྱེད་པ་པོ་དོན་གྱི་གཅིག་འབྲེལ་བའི་དོན་གྱི། གད་མོ་གི་བརྡ་སྤྲོད་ཁྱད་པར་ད་སུ་གིས་འཇལ་བཏང་ཟེར་ན་ཕྲད་གི། ད་ཅི་ཞེ་ན་རྣམ་དབྱེ་རེད། ད་རྣམ་དབྱེ་རང་ཕྲད་ཡིན་ཟེར། ཕྲད་འདི་རེད་མོ་འདི། ཅི་དང་ཅི་གཉིས་ཀྱི་ཁྱད་པར་འདི་གཉིས་རེད་མོ། འདི་གཉིས་མ་འདྲ་ན་དེ་ཚིག་གི་དོན་ལ་འགྱུར་ལྡོག་འདི་མོ་ཆེན་པོ་བྱུང་འདུག་ད་ཅི་བོ་ལ་ད་བརྡ་སྤྲོད་ཀྱི་ཐད་ལས་ནང་གི་ད་ཕྲད་ཞིག་གལ་ཆེན། ཡིན་ནའང་ཚིག་གི་གོ་རིམ་འདི་གལ་ཆེ་བ། རྒྱ་ནག་སྐད་ལྟ་བུ་མཚོན་ན་ཚིག་གི་གོ་རིམ་ཞིག་གལ་ཆེན་འདི། འདི་ང་ཞིག་ཟིག་ཇི་ལྟར་ན་དོན་ནོ་གི་ཞིག་ཁྱད་པར་འདི་ཁ་ཉིན། ད་ཅི་དེ་དེ་རིང་བཤད་གོ་ནོ་འདི་ར་བརྡ་སྤྲོད་ཀྱི་ཐད་ལས་མཚོན་པའི་རྣམ་པ་དྲུག་པོ་ནང་ན་ཅིག་བཤད་གི་འདུག་ནོ་བཤད་ཀྱི་ཟིག་ནོ་འདི་རེད། འདི་ཚང་མ་འཛམ་བུ་གླིང་སྐད་རིགས་7000ཚང་མ་གི་བརྡ་སྤྲོད་ཀྱི་ཐད་ལ་ཕྱོགས་བསྡུས་ཀྱིས་ད་འདི་མོ་དྲུག་ཡོད་གི་ཟིག་བཤད་ནི། ད་འདིའི་ནང་ན་སྐད་རིགས་ཁ་ཅིག་ག་འདི་ཡོད་ནི། སྐད་རིགས་ཁ་ཅིག་ག་འདི་ཡོད་ནི། འདི་ད་དེ་ཁྱད་པར་ད་གཅིག་ཟིག་མ་རེད། ཅི་བོད་སྐད་ཀྱི་ནང་ནས་འདི་ནི་གང་གལ་ཆེ་གི་ན་ཚིག་ཕྲད་གལ་ཆེ་ནི། ཟུར་སྣོན་གྱི་ཕྲད་ཆ་ག་སྐད་སྒྲའི་བརྗེ་སྤོར་འདི་ཆོས་གསུམ་པོ་རེད། འདི་ཆོས་གསུམ་པོ་ད་རང་རེའི་བོད་ཀྱི་སྐད་ཆ་ལ་ཞིབ་འཇུག་བྱས་ན་བརྡ་སྤྲོད་དཔེ་ཆ་བརྩམས་མི་དགོས་ན་ཞིབ་འཇུག་བྱེད་དགོས་ན་ད་ཤིན་ཏུ་མཉམ་པར་འཇོག་དགོས་ནོ་སྐོར་རེད། ཚིག་ཕྲད་ཟུར་སྣོན་གྱི་ཕྲད་ཆ་སྐད་སྒྲའི་བརྗེ་སྤོར་འདི་ཆོ། ད་གཞན་པ་ཚིག་སྦྱོར་གྱི་གོ་རིམ་ཟིག་གོ་ནོ་བསྐྱར་ཟློས་ཁ་གསལ་འདི་བོད་སྐད་ལ་མེད་གི། འདི་མཉམ་པར་ཟིག་མ་བཞག་ན་ཆོག་གོ། ཡང་རྒྱ་ནག་སྐད་ལྟ་བུ་ལ་ཞིབ་འཇུག་བྱ་དགོས་ན་ཚིག་སྦྱོར་གྱི་གོ་རིམ་འདི་གལ་ཆེན་འདི། ཚིག་ཕྲད་ར་གལ་ཆེན་ནི་ཁི་ཆོ་ར། ཁི་ཆོ་ར་ཚིག་ཕྲད་གལ་ཆེན་རེད། ད་བོད་རྒྱ་སྐད་ཁོངས་སྐད་རིགས་སྤྱི་གི་ཁྱད་ཆོས་ཡིན་ཟེར་གྱི། ཚིག་སྦྱོར་གྱི་གོ་རིམ་ན་ཚིག་ཕྲད་འདི་ཚོ། ཐུག་ཤེས་ཀྱི། འདི་མོ་ཡིན་གྱི་ན་ཁི་ག་བརྡ་སྤྲོད་ཀྱི་ཐད་ལ་མཚོན་པའི་རྣམ་པ་དྲུག་འདི་ཁ་ཡོད་གི། དེས་ན་ད་ཅི་ས་བཅད་དང་པོ་ཅི་བཤད་ཚར་སོང་ཟིག་དེས་ན་འདིའི་ནང་ན་ཅི་སློབ་གྲོགས་ཚོ་མཉམ་པར་འཇོག་ཚོ་ཆུ་ན་ཅི་ཞིག་ལ་བརྡ་སྤྲོད་ཟེར་བ་རེད། ད་ངས་ཤེས་མི་ཤེས་ཤོད་མང་ང་ཟིག་བཤད་གཏོང་བརྡ་སྤྲོད་ཟིག་ད་མིང་གི་རྣམ་གཞག་ཚིག་སྦྱོར་གྱི་རྣམ་གཞག་གཉིས་ཀྱི་ཁྱད་པར་འདི་ད་འོང་བཤད་མེད་ནང་སྐད་ཆ་ཤོད་བཤད་ལ་མུ་མཐུད་དུ་ཇེ་ཞིབ་གཏོང་བ། བརྡ་སྤྲོད་ཀྱི་གོ་དོན་བརྡ་སྤྲོད་ཀྱི་རྣམ་པ་འདི་བཤད་བཏང་ནི་རེད། ད་ཁྱོད་རང་གིས་རང་གི་མི་རིགས་ཀྱི་སྐད་ནང་དུ་བརྡ་སྤྲོད་ཀྱི་ཐབས་ལམ་གང་དག་ཡོད་པ་དཔེར་བརྗོད་རེ་བྱོས། ད་བརྡ་སྤྲོད་ཀྱི་ཐབས་ལམ་ཆི་མོ་ཟིག་ཡོད་གི་ཅི་ནང་ན་ད་ཅི་ཡོད་ཀྱི་ཐབས་ལམ་རྣམ་པ་དྲུག་པོའི་ནང་ནས་ཁྱོད་རང་གི་ཡུལ་སྐད་ཀྱི་ནང་ན་གང་གང་ཡོད་གི། ད་འདི་ཚོ་ལ་དཔྱད་རྩོམ་ཟིག་རེད། འདི་ར་ཅི་བརྡ་སྤྲོད་ཀྱི་ཐབས་ལམ་འདི་ལ་ཞིབ་འཇུག་བྱེད་རྒྱུ་འདི་ཞེ་གི་གལ་ཆེན་རེད། འདི་ར་དཔྱད་རྩོམ་ཟིག་ཁུར་སེ་ཡོང་གི། དེས་ན་དེ་རིང་ཅི་སློབ་ཚན་འདི་ནས་འཇོག་ནང་གི་ང་མེད་ཅི།